ཨོ་ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ཡང་དེ་རིང་འདི་ལ་ཁ་ལོ་ད་དེ་འདྲའི་ད་ལྟའི་ཆར་ཕའི་ར་ཤི་ཡ་དང་ཡུཀ་རེན་གྱི་དེ་འདྲའི་དམག་གི་དཀའ་ངལ་ཡིན་ན་རེད། ཡང་མིན་ན་དམག་གི་གནས་སྟངས། ཡང་མིན་ན་དམག་གི་ཁ་ཕྱོགས་དེ་གང་འདྲ་ཅིག་ལ་འགྲོ་གི་འདུག་ལབ་མཁན་དེ་གི་སྐོར་ལ་ཨ་ནི་དེ་འདྲའི་བརྙན་ཐུང་90་བ་ད་ཅིག་གསན་ན་བསམས་སོང་། དེའི་ཆ་ད་དེ་རིང་འདི་ལ་བརྙན་ཐུང་90་གི་ནང་ལ་ཨ་ནི་དེ་འདྲའི་སྐད་ཆ་བཤད་གནད་དོན་འདྲ་བོ་དེ་ཨ་ནི་གནད་དོན་གལ་ཆེ་བོ་གཉིས་ཀྱི་སྐོར་ལ་ཆགས་བསྡད་ཀྱི་ཡོད། ད་གནད་དོན་དང་པོ་དེ་ཨ་ནི་ནམ་རྒྱུན་དུ་ང་ཚོ་བརྙན་ཐུང་ཚང་མ་ནང་བཤད་བསྡད་ཀྱི་ཨ་ནི་ད་ལྟའི་ཆར་ཕའི་འགྱུར་བ་གསར་བ། གནས་ཚུལ་གསར་བ། ཡང་མིན་ན་ད་ལྟའི་ཆར་ཕའི་ར་ཤི་ཡ་དང་ཡུཀ་རེན་གྱི་དེ་འདྲའི་དམག་གི་གནས་སྟངས་ཡིན་ན་རེད། ཡང་མིན་ན་དམག་གི་ཁ་ཕྱོགས་དེ་གང་འདྲ་ཞིག་ལ་འགྲོ་གི་འདུག་ལབ་མཁན་དེ་གི་སྐོར་ལ་ཆགས་བསྡད་ཀྱི་ཡོད་རེད་བ། ད་ད་ལྟའི་ཆར་ལབ་པ་ན་གང་ལྟར་རྡོག་རྡོག་དེ་མདང་དགོང་དང་དེ་རིང་གི་ནང་ལ་ཨ་ནི་ཕ་གིའི་ནང་ལ་དེ་འདྲའི་འགྱུར་བ་གསར་བ། ཡང་མིན་ན་ཕའི་དམག་གི་གནས་སྟངས་དེ་ག་འདྲ་ཞིག་ཆགས་འདུག་ལབ་མཁན་དེ་སྐོར་ལ་ཆགས་ཀྱི་ཡོད་རེད། ཨ་ནི་དམིགས་བསལ་གྱིས་ད་མདང་དགོང་དང་དེ་རིང་གི་ནང་ལ་ཨ་ནི་ཡུཀ་རེན་གྱི་དམག་མི་དང་ཨ་ནི་ར་ཤི་ཡའི་དམག་མི་དེ་ཧང་སང་ཤུགས་ཆེ་བོ་འཛིང་མཁན་ད་ལྟའི་ཆ་ལ་ཆགས་བསྡད་ཀྱི་ཡོད་རེད། འོ་དེ་འདྲ་སོང་ཙང་ད་རྡོག་རྡོག་གང་ལྟར་མདང་དགོང་དེ་རིང་གི་གནས་ཚུལ་གྱི་འཕོ་འགྱུར་ཡིན་ན་རེད། ཡང་མིན་ན་ད་ད་ལྟའི་ཆ་ལ་ཕའི་གནས་ཚུལ་གྱི་འཕོ་འགྱུར་ག་འདྲ་ཞིག་ཡོད་རེད་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་ང་ཚོ་བརྙན་ཐུང་གི་གནད་དོན་དང་པོ་ནང་དེ་འདྲའི་བཤད་ཅིག་ཆགས་བསྡད་ཀྱི་འདུག་རེད་བ། དེའི་ཆ་ད་དེ་རིང་འདི་ལ་བརྙན་ཐུང་གི་གནད་དོན་གཉིས་པ་དེ་ཨ་ནི་ད་དེ་ག་རེ་སྐོར་ལ་ཆགས་ཡིན་ལབ་ན། ད་དེ་ད་ལྟ་མདང་དགོང་ད་ལྟ་ངས་བརྙན་ཐུང་89་ནང་ལབ་ཡིན་པ་རེད་བ། ད་ག་རེ་ལབ་ཡིན་ལབ་ན། ཨ་ནི་ད་ད་ལྟའི་ཆ་ལ་དེ་འདྲ་འཛམ་གླིང་གི་ཆབ་སྲིད་ཀྱི་འཕོ་འགྱུར་མང་ཤོས་འགྲོ་ས་ཞིག་ཡང་མིན་ན་འཕོ་འགྱུར་མགྱོགས་ཤོས་འགྲོ་ས་འདྲ་བོ་དེ་ཨ་ནི་ཡུ་རོབ་ནང་ཆགས་བསྡད་ལབ་ཡིན་པ་རེད་བ། ད་དེ་ག་རེ་ཟེར་ན་ར་ཤི་ཡའི་ངོས་ནས་དེ་འདྲ་ཡུཀ་རེན་ལ་བཙན་འཛུལ་བྱས་པ་ལ་བརྟེན་བྱས་ཨ་ནི་ཡུ་རོབ་ནང་ལ་དེ་འདྲའི་ཆབ་སྲིད་ཀྱི་འཕོ་འགྱུར་མང་པོ་ཞིག་ད་ཉི་མ་ཉི་མ་སླེབས་བསྡད་ཀྱི་རེད་བ། འོ་དེ་འདྲ་སོང་ན་ད་ལྟའི་ཆ་ལ་ཆབ་སྲིད་ཀྱི་འཕོ་འགྱུར་མང་ཤོས་འགྲོ་ས་དང་མགྱོགས་ཤོས་འགྲོ་ས་དེ་ཡུ་རོབ་ཆགས་བསྡད་ཀྱི་རེད་བ། ཨ་ནི་ཕར་ཡུ་རོབ་དེ་ཕུད་བྱས་ཨ་ནི་དེ་འདྲ་ཆབ་སྲིད་ཀྱི་འཕོ་འགྱུར་ཞེད་སྣང་ཚ་ཤོས་འགྲོ་ས་ཅིག་ཨ་ནི་ད་ལྟའི་ཆ་ཤར་ཨེ་ཤི་ཡ་ཡང་མིན་ན་ཨ་ནི་ཨེ་ཤི་ཡ་ཞི་བདེ་རྒྱ་མཚོའི་ས་ཁུལ་དེ་ཚོ་ཆགས་བསྡད་ཀྱི་ཡོད་རེད་བ། ད་དེ་ག་རེ་ཟེར་ན་ད་ལྟའི་ཆ་ལ་ཤར་ཨེ་ཤི་ཡ་ཡིན་ན་རེད། ཡང་མིན་ན་ཨེ་ཤི་ཡ་ཞི་བདེ་རྒྱ་མཚོ་དེ་ནང་ལོགས་ཡོད་རྒྱུ་གི་རྒྱལ་ཁབ་ཨ་ནི་རྒྱ་ནག་དེ་དམག་དང་དཔལ་འབྱོར་གང་ཅིའི་ཐད་ནས་ཏོག་ཙམ་སྟོབས་ཆེ་བོ་རེ་ཆགས་ཡོང་གི་རེད་བ། ཨ་ནི་ཁོ་སྟོབས་ཆེ་བོ་ཆགས་པ་ནང་ལྟར་གྱི་ཁོའི་སྤྱོད་པ་དེ་དང་ཏོག་ཙམ་ལོགས་ཀ་ཞིག་བསྟན་གྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་དེ་འདྲའི་རྒྱ་ནག་གི་སྤྱོད་པ་བསྟན་རྒྱུ་དང་ཨ་ནི་དེ་འདྲ་རྒྱ་ནག་གི་ཕ་གིའི་དཀའ་ངལ་སེལ་རྒྱུ་དེ་གི་ཐད་ཀར་དེའི་ས་ཁུལ་ནང་ལ་ཡོད་རྒྱུ་གི་རྒྱལ་ཁབ་དཔེར་ན་འཇར་པན། ལྷོ་ཀོ་རི་ཡ། ཨ་ནི་ཧྥི་ལི་པིན། ཨ་ནི་སྤྱིར་བཏང་གི་དེ་འདྲ་ལྷོ་ཤར་ཨེ་ཤི་ཡའི་རྒྱལ་ཁབ་མང་པོ་ཞིག་ལ་དཀའ་ངལ་ཐད་ཀར་སྤྲད་ཀྱི་ཡོད་རེད་བ། ཨ་ནི་ད་ལྟ་འདི་གི་ད་ལྟ་རྒྱ་ནག་གི་དཀའ་ངལ་སྤྲད་ས་གི་རྒྱལ་ཁབ་འཇར་པན། ལྷོ་ཀོ་རི་ཡ། ཧྥི་ལི་པིན་དེ་ཚོ་མང་པོ་ཞིག་ཨ་ནི་ཨ་རི་གི་དེ་འདྲའི་མཐུན་ཕྱོགས་རྒྱལ་ཁབ་ཆགས་བསྡད་ཡོད་རེད་བ། ཨ་ནི་དམིགས་བསལ་གྱི་ད་ལྟ་ཨོ་སི་ཀྲི་ལི་ཡ་ཚོ་དེ་ནང་ཡོད་རེད་བ། འོ་དེ་ཚོ་ཚང་མ་ཨ་ནི་ཨ་རི་གི་དེ་འདྲའི་མཐུན་ཕྱོགས་རྒྱལ་ཁབ་དེ་ནང་རེད། དེ་འདྲའི་ཨ་རི་གི་དེ་འདྲའི་ཆིངས་བཞག་རྒྱུ་གི་ད་ལོ་རྒྱུས་ཀྱི་ནང་ཆིངས་བཞག་རྒྱུ་རྒྱལ་ཁབ་དེ་ཆགས་བསྡད་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ཨ་རི་གི་ངོས་ནས་ད་ཕྱོགས་གཅིག་ནས་ཨ་ནི་ཨ་རི་ཁོ་རང་གི་དེ་འདྲའི་ལོ་རྒྱུས་ཀྱི་ཐོག་ནས་ཡོད་རྒྱུ་གི་དེའི་ས་ཁུལ་ནང་ལ་ཨ་རི་གི་དེ་འདྲའི་སྟོབས་ཤུགས་དང་ཨ་ནི་ཨ་རི་གི་ཤུགས་རྐྱེན་ཡོད་རེད་བ། འོ་དེ་ལ་དཀའ་ངལ་ཞིག་མ་འཕྲད་པའི་ཆེད་དུ་གཅིག་རེད། ཨ་ནི་དེ་མཉམ་དུ་ད་ལྟ་ཨ་རི་གི་མཐུན་ཕྱོགས་རྒྱལ་ཁབ་དེ་ཚོ་ལ་ཨ་ནི་དེ་འདྲ་རྒྱ་ནག་གི་དཀའ་ངལ་མ་འཕྲད། ཨ་ནི་ད་གལ་ཆེ་ཤོས་དེ་ཨ་ནི་རྒྱ་ནག་གི་ངོས་ནས་ཐའེ་ཝན་ལ་དཔུང་འཇུག་མ་བྱས་པའི་ཆེད་དུ་ཨ་ནི་དེ་འདྲའི་ད་ལྟའི་ཆར་ཨ་རི་གི་ངོས་ནས་ཡང་ཕ་གིའི་ནང་ལ་ད་སྔར་ལས་ལྷག་པའི་དེ་འདྲའི་དཔལ་འབྱོར་གྱི་ཐོག་ནས་འབྲེལ་བ་བཞག་ཡ། ཨ་ནི་དམག་གི་ཐོག་ནས་འབྲེལ་བ་བཞག་ཡ་ཞིག་ཁོ་རང་བཞིན་གྱིས་བྱེད་བསྡད་ཀྱི་རེད་བ། དཔེར་ན་ཆ་བཞག་ན་ཁ་སང་གི་མ་ཨ་རིའི་སྲིད་འཛིན་བྷའི་ཌེན་ཚོ་དེ་ནང་འགྲོ་ཡ་གི་རྒྱུ་མཚན་གཙོ་བོ་དེ་ཚོ་གི་ཆེད་དུ་འགྲོ་ཡ་རེད་བ། ད་རྡོག་རྡོག་དེ་ཚོ་ཚང་མ་ཕར་བྱེད་ཀྱི་དམིགས་ཡུལ་གཙོ་བོ་དེ་ཨ་ནི་རྒྱ་ནག་གི་སྟོབས་ཤུགས་དང་ཡང་མིན་ན་རྒྱ་ནག་གི་སྤྱོད་པ་ཁྱད་མཚར་བསྟན་ཡ་དེ་བཀག་ཡ་ཆེད་དུ་ཨ་ནི་ད་ལྟའི་ཆ་ལ་བྱེད་ཀྱི་ཡོད་པ་དེ་གསལ་བོ་གསལ་རྐྱང་ཅིག་ཆགས་བསྡད་ཀྱི་རེད་བ། ད་དེ་ད་ལྟ་ཨ་རི་དང་ཨ་རི་གི་མཐུན་ཕྱོགས་རྒྱལ་ཁབ་ནང་བྱེད་པ་ནང་ལྟར་གྱི་ཨ་ནི་ཚུར་ཕྱོགས་ནས་ཨ་ནི་རྒྱ་ནག་གི་ངོས་ནས་ཡང་ད་ཡང་ད་ལྟ་ཨ་རི་གི་སྟོབས་ཤུགས་ཡང་མིན་ན་ཨ་རི་གི་དེ་ནི་ཤུགས་རྐྱེན་དེ་བཀག་ཡ་ཆེད་དུ་ཨ་ནི་རྒྱ་ནག་གི་ངོས་ནས་ཡང་ཁོ་རང་ཚོ་ཡི་ད་ཕར་ཐབས་ཤེས་ཚང་མ་བཏང་ཡ། ཡང་མིན་ན་རྒྱ་ནག་ཁོ་རང་གི་དེ་འདྲའི་ཤུགས་རྐྱེན་དང་ཨ་ནི་སྟོབས་ཤུགས་དེ་ད་ཨེ་ཤི་ཡའི་ཞི་བདེ་རྒྱ་མཚོ་ནང་ལ་སྤེལ་ཡ་གི་ཐབས་ཤེས་ཞེ་པོ་ཅིག་བྱེད་བསྡད་ཀྱི་རེད་བ། ད་དེ་བྱེད་བསྡད་ཀྱི་ཡོད་ནང་ལྟར་ད་ལྟ་ངས་མདང་དགོང་བརྙན་ཐུང་89་ནང་ལབ་ཡིན་པ་དེ་འདྲའི་རྒྱ་ནག་གི་ཕྱི་སྲིད་བློན་ཆེན་ཝང་དབྱི་དེ་ཨ་ནི་ད་ལྟ་ལྷོ་ཞི་བདེ་རྒྱ་མཚོ་ནང་ལ་ཡོད་རྒྱུ་གི་དེ་འདྲའི་ད་ལྟ་ལྷོ་ཞི་བདེ་རྒྱ་མཚོ་རེད་བ། ལྷོ་ཞི་བདེ་རྒྱ་མཚོ་ནང་ཡོད་རྒྱུ་དེ་འདྲའི་རྒྱལ་ཁབ་10་ཙམ་ནང་ལ་དེ་འདྲའི་འཚམས་གཟིགས་ལ་འགྲོ་གི་ལབ་རེད་བ། ད་རྒྱལ་ཁབ་འདྲ་བོ་ཡིན་ན་ཡང་མིན་ན་ཁོ་ཚོ་གླིང་ཕྲན་ཆུང་ཆུང་དེར་ཆགས་ཀྱི་རེད་བ། འོ་དེ་གི་གང་ལྟར་རྒྱལ་ཁབ་10་ནང་ལ་ཨ་ནི་འཚམས་གཟིགས་ལ་འགྲོ་གི་ཡོད་རེད། ད་འཚམས་གཟིགས་ལ་འགྲོ་གི་དམིགས་ཡུལ་གཙོ་བོ་དེ་ཨ་ནི་ད་རྡོག་རྡོག་རྒྱ་ནག་གི་ཤུགས་རྐྱེན་སྤེལ་ཡ། ཡང་མིན་ན་རྒྱ་ནག་གི་སྟོབས་ཤུགས་དེ་རྒྱལ་ཁབ་ཚོ་ནང་ལ་སྤེལ་ཡ་རེད་བ། ཡང་ཕྱོགས་གཅིག་ནས་བལྟ་བ་ཡིན་ན་ཨ་ནི་ཨ་རི་དང་ཨ་ནི་ཨ་རི་གི་མཐུན་ཕྱོགས་རྒྱལ་ཁབ་དཔེར་ན་ད་ལྟ་ལྷོ་ཀོ་རི་ཡ་རེད་བ་དང་འཇར་པན་རེད་བ་དང་ཨོ་སི་ཀྲི་ལི་ཡ་ཁོང་ཚོ་གི་ཤུགས་རྐྱེན་དེ་བཀག་ཡ་ཆེད་དུ་ཨ་ནི་དེའི་ནང་ལ་འགྲོ་ཡ་རེད་བ། ད་དེའི་ནང་ལ་ད་རྒྱ་ནག་གི་ཕྱི་སྲིད་བློན་ཆེན་ཝང་དབྱི་དེ་འགྲོ་ཡ་དེ་ཨ་ནི་ཚུར་ཕྱོགས་དེ་ལ་ཨོ་སི་ཀྲི་ལི་ཡའི་ངོས་ནས་རྩ་བ་ཉིད་ནས་ངོས་ལེན་ཡོད་མ་རེད། ཨོ་སི་ཀྲི་ལི་ཡའི་ངོས་ནས་རྩ་བ་ཉིད་ནས་ད་དེ་ལ་གང་ལྟར་འཐད་པ་ཞིག་རྩ་བ་ཉིད་ནས་ཡོད་མ་རེད། ད་རྒྱ་ནག་གི་སྟོབས་ཤུགས་སྤེལ་ཡ་དང་རྒྱ་ནག་གི་ཤུགས་རྐྱེན་དེ་རྒྱལ་ཁབ་ནང་ལ་སྤེལ་ཡ་གི་རེད་བ། ག་རེ་ལབ་ན་ཨ་ནི་ཨོ་སི་ཀྲི་ལི་ཡ་ཁོ་རང་ད་ལྟ་དེ་གི་ད་ལྟ་ས་ཁུལ་དེ་ནང་ལ་ལྷོ་ཞི་བདེ་རྒྱ་མཚོ་ནང་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་དེའི་རྒྱལ་ཁབ་ཚོ་ནང་ལ་ཨ་ནི་ཨོ་སི་ཀྲི་ལི་ཡ་ག་རྒྱ་ནག་གི་ཤུགས་རྐྱེན་སླེབས་ན་ཐད་ཀར་དེ་འདྲའི་ཨོ་སི་ཀྲི་ལི་ཡ་དེ་འདྲའི་ དཀའ་ངལ་ཞིག་འཕྲད་ཡོད་རེད་བ། འོ་དེ་འདྲ་སོང་ཨ་ནི་མདང་དགོང་དུ་ཨོ་སི་ཀྲུ་ལི་ཡའི་ངོས་ནས་ཡང་དེ་འདྲ་ད་ཨོ་སི་ཀྲུ་ལི་ཡའི་དེ་འདྲ་གི་ཕྱི་སྲིད་བློན་ཆེན་དེ་དེའི་རྒྱལ་ཁབ་ནང་བཏང་ཡ་ཆགས་ཀྱི་ཡོད་རེད། ད་དོ་བཤད་པ་ན་ཨ་ནི་རྒྱ་ནག་གི་སྟོབས་ཤུགས་དང་རྒྱ་ནག་གི་ཤུགས་རྐྱེན་དེ་བཀག་ཡ་ཆེད་དུ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་དེ་རིང་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་ན་ད་དེ་གི་སྐོར་ལ་ཅིག་བཤད་ཆགས་ཀྱི་འདུག་རེད་བ། ཡང་སྙིང་དེ་འདྲ་ལྷོ་ཞི་བདེ་རྒྱ་མཚོ་ནང་ལ་ཨ་ནི་ཨོ་སི་ཀྲུ་ལི་ཡ་དང་རྒྱ་ནག་གཉིས་འགྲན་བསྡུར་ག་འདྲ་སེ་བཏང་གི་ཡོད་རེད། རེད་བ། ཁོ་གཉིས་ཀྱི་ཤུགས་རྐྱེན་དེ་སྤེལ་ལ་ཕ་གིར་ཁོ་གཉིས་ཀྱི་ལམ་པ་ག་རེ་ག་རེ་བཙལ་གྱི་རེད། ཐབས་ཤེས་ག་རེ་ག་རེ་བྱེད་ཀྱི་རེད་ལབ་མཁན་དེ་སྐོར་ལ་ཨ་ནི་ད་དེ་རིང་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་ན་ཅིག་བཤད་ཆགས་བསྡད་ཀྱི་འདུག་རེད་བ། དེ་བྱས་ན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་དང་པོ་དེ་ཨ་ནི་ད་ད་ལྟའི་ཆར་ཕ་གིར་ད་ར་ཤི་ཡ་དང་ཡུཀ་རེན་གྱི་དེ་འདྲའི་དམག་གི་གནས་སྟངས་ཡིན་ན་རེད། ཡང་མ་རེད་དམག་གི་ཁ་ཕྱོགས་དེ་ག་འདྲ་ཅིག་ལ་འགྲོ་གི་འདུག་ལབ་མཁན་དེ་སྐོར་ལ་ཆགས་ཀྱི་ཡོད། ད་ད་ལྟའི་ཆར་ཕ་གིར་དམག་གི་གནས་སྟངས་ཡིན་ན་རེད། ཡང་མ་རེད་དམག་གི་ཁ་ཕྱོགས་དེ་ག་འདྲ་ཅིག་ལ་འགྲོ་གི་འདུག་ལབ་མཁན་དེ་མགོ་ཚོས་ལ། ད་དང་པོ་ང་ཚོ་ག་རེ་མགོ་ཚོས་རེད་ཟེར་ཨ་ནི་ད་ཤར་ཡུཀ་རེན་གྱི་གནས་སྟངས་དེ་མགོ་ཚོས་པ་རེད། རེད་བ། ད་ནམ་རྒྱུན་ནས་ང་ཚོ་ལྷོ་ཤར་གཉིས་ཆར་ལྟ་གི་རེད་བ། ད་ཡིན་ན་ད་ལྟའི་ཆ་ལ་ལྷོ་ལ་ཞེ་དྲག་ལྟ་གི་དེར་གལ་མི་འདུག་རེད་བ། ད་ལྟའི་ཆ་ལ་གལ་ཆེ་ཤོས་དེ་ཨ་ནི་ཤར་ཆགས་བསྡད་ཤག་རེད་བ། ད་ལྟ་ར་ཤི་ཡ་དང་ཡུཀ་རེན་གཉིས་ཀྱི་དམག་མི་དེ་ཉི་མ་རྟག་པར་བཞིན་འཛིང་བསྡད་ས་དེ་ཨ་ནི་ད་ལྟའི་ཆ་ལ་ཤར་ཆགས་བསྡད་ཤག་རེད་བ། འོ་དེ་འདྲ་སོང་ད་དང་པོ་དེ་ལ་ང་ཚོ་ཡུཀ་རེན་ཤར་ལ་ཅིག་ལྟ་ག་འགྲོ་ཡིན་ད་རེད་བ། ད་ད་ལྟའི་ཆ་ལ་ཕ་གིར་ཡུཀ་རེན་ཤར་ནང་ལ་ད་ར་ཤི་ཡའི་དམག་མི་དང་ཡུཀ་རེན་དམག་མི་གཉིས་འཛིང་མོ་ཤུགས་ཆེ་ཤོས་ས་དེ་ཨ་ནི་ས་ཁུལ་ཌོན་བྷ་སི་ཆགས་བསྡད་ཀྱི་ཡོད། ད་ད་དུང་བཤད་པ་ན་ར་ཤི་ཡའི་ངོས་ནས་ཨ་ནི་ས་ཁུལ་ཌོན་བྷ་སི་ཚང་མ་ཟ་ཡ་གི་ཐབས་ཤེས་ཞེ་པོ་བྱེད་ཀྱི་ཡོད། ཨ་ནི་ཐབས་ཤེས་དང་དཔེ་དེ་ད་གང་མགྱོགས་མགྱོགས་ཟ་ཡ་གི་དེ་འདྲའི་ད་ཕ་གིར་ཁོང་ཚོ་གི་ཐབས་ཤེས་ཤིག་བྱེད་བསྡད་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཨ་ནི་ད་ལྟའི་ཆ་ལ་ཁོ་གཉིས་ཤུགས་ཆེ་ཤོས་འཛིང་ས་དེ་ཨ་ནི་ས་ཁུལ་ཌོན་བྷ་སི་རེད་བ། ཨ་ནི་ད་ང་ཚོ་ཌོན་བྷ་སི་ནང་ལོགས་ལྟ་ག་འགྲོ་བ་ཡིན་ན་ཨ་ནི་དེའི་ནང་ལ་ས་ཁུལ་གལ་ཆེ་བོ་ཌོ་ནེ་སི་དང་ལུ་ཧན་སི་ལབ་མཁན་དེ་འདྲའི་ས་ཆ་གཉིས་ཡོད་རེད་བ། འོ་དེ་འདྲ་སོང་ད་ལྟའི་ཆ་ལ་ད་ར་ཤི་ཡའི་ངོས་ནས་ས་ཁུལ་ཌོན་བྷ་སི་ནང་ལ་ཤུགས་ཆེ་ཤོས་འཛིང་ས་ཅིག་ཨ་ནི་ལུ་ཧན་སི་ཆགས་བསྡད་ཀྱི་ཡོད་རེད་བ། ད་དཔེར་ན་ཆ་བཞག་ན་མདང་དགོང་ད་ལྟ་ངས་བརྙན་ཐུང་89་ནང་ལབ་ཡིན་པ་རེད་བ། ད་ད་ག་རེ་ལབ་ཡིན་ལབ་ན་ཨ་ནི་ད་ལྟ་ལུ་ཧན་སི་ནང་ལ་ཡོད་རྒྱུ་གི་དེ་འདྲའི་ད་ས་གནས་ཀྱི་འགོ་འཛིན་འདྲ་བོ་དེ་སྐད་ཆ་ག་རེ་བཤད་ལབ་ན་ཨ་ནི་ད་ལྟའི་ཆ་ལུ་ཧན་སི་ནང་ལ་ཡོད་རྒྱུ་གི་ས་ཆ་ནང་བརྒྱ་ཆ་5་ཙམ་ཅིག་ཨ་ནི་ཡུཀ་རེན་དམག་མི་འོག་ལ་ཡོད་རེད། གཞན་མ་ལྷག་མ་ཚང་མ་ཨ་ནི་ར་ཤི་ཡའི་དེ་འདྲའི་ད་བཙན་བཟུང་ཡིན་ན་ཡང་མ་ར་ཤི་ཡའི་ཟིན་ཐུབ་རྒྱུ་ར་ཆགས་ཤག་ཟེར་དེ་འདྲའི་སྐད་ཆ་ཅིག་བཤད་བཞག་ལབ་ཡིན་པ་རེད་བ། འོ་དེ་བཤད་པ་ནང་ལྟར་གྱི་ད་ད་ལྟའི་ཆར་ལུ་ཧན་སི་ནང་ལ་ཁོ་གཉིས་ཞེ་པོ་འཛིང་གི་ཡོད་རེད་བ། ཨ་ནི་དམིགས་བསལ་ལུ་ཧན་སི་ནང་ལ་ཤུགས་ཆེ་འཛིང་ས་དེ་ཨ་ནི་ས་ཁུལ་གཉིས་ཆགས་ཡོད། འདི་ག་རེ་ཆགས་ཟེར་ན་ཨ་ནི་སི་ཝིར་ཌོ་ནེ་སི་དང་ཨ་ནི་ལི་ས་ཆང་སི་ལབ་མཁན་དེ་འདྲ་གི་ད་ས་ཁུལ་གཉིས་འདུག་རེད་བ། ད་ལུ་ཧན་སི་དང་འགྲམ་འགྲམ་ལ་ཡོད་རྒྱུ་རེད་བ། ད་ད་ལྟའི་ཆ་ལ་གལ་ཆེ་བ་ག་རེ་ཆགས་ཟེར་ན་ཨ་ནི་ད་སི་ཝིར་ཌོ་ནེ་སི་ལབ་མཁན་དང་ལུ་ཧན་ག་ས་དེ་ལི་ས་ཆང་སི་ཀན་ལབ་མཁན་དེ་ད་ལྟའི་ཆ་ལ་ཡུཀ་རེན་དམག་མི་གི་སྟངས་འཛིན་འོག་ལ་བསྡད་ཆགས་ཀྱི་རེད་བ། འོ་དེ་འདྲ་སོང་ན་ཨ་ནི་གལ་སྲིད་ར་ཤི་ཡའི་ངོས་ནས་དེ་གི་ས་ཆ་གཉིས་དེ་ཚུར་ཟ་ཐུབ་པ་ཡིན་ན་ཨ་ནི་ལུ་ཧན་སི་ཚང་མ་ཟ་ཐུབ་རྒྱུ་ར་ཅིག་ཕལ་ཆེར་ག་ལ་གང་འཚམ་ཅིག་ཆགས་བསྡད་ཀྱི་ཟེར་རེད་བ། ཨ་ནི་དེ་ལུ་ཧན་སི་ཟ་ཚར་ཡིན་ན་ཨ་ནི་གང་ལྟར་ད་ཕ་གི་ནང་ལ་ཡོད་རྒྱུ་ས་ཆ་མང་པོ་ཞིག་ལ་ཨ་ནི་ར་ཤི་ཡ་ལ་དེ་ཕའི་གོ་སྐབས་རག་ཡ་དང་ར་ཤི་ཡ་ལ་དེ་ཁེ་བཟང་རག་ཡ་ཅིག་ཆགས་བསྡད་ཀྱི་ཟེར་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ཤུགས་ཆེ་ཤོས་འཛིང་ས་དེ་ཨ་ནི་ད་ལྟ་སི་ཝིར་ཌོ་ནེ་སི་དང་ཨ་ནི་ལི་ས་ཆང་སི་ལབ་མཁན་དེ་ཆགས་བསྡད་འདུག་རེད་བ། ཨ་ནི་དམིགས་བསལ་གྱི་དེ་ན་ད་ད་ལྟའི་ཆ་ལ་གང་ལྟར་ཤར་ཡུཀ་རེན་ནང་ལ་ཏོག་ཙམ་ད་ར་ཤི་ཡ་ལ་རྒྱལ་ཁ་ཐོབ་ཡས་དེ་གསལ་པོ་གསལ་རྐྱང་ཆགས་ཤག་རེད་བ། ད་དེ་ཡུཀ་རེན་གཞུང་ཁོ་རང་གི་ནས་ད་དེ་གསལ་པོ་གསལ་རྐྱང་ཟེར་ཡས་རེད། ད་ད་ལྟའི་ཆ་ལ་ཏོག་ཙམ་ཕ་གི་ནང་ར་ཤི་ཡ་ཤུགས་ཆེ་བོ་ཡོད་དང་ར་ཤི་ཡ་ལ་རྒྱལ་ཁ་ཐོབ་ཡས་ཡོད་དེ་ཁོ་ཡུཀ་རེན་གཞུང་ཁོ་རང་གི་ནས་ད་དེ་ཁས་ལེན་དེ་བྱས་ཚར་རེད་བ། ད་དཔེར་ན་ཆ་བཞག་ན་ད་ལྟ་ལུ་ཧན་སི་ནང་ལ་ཡོད་རྒྱུ་གི་དེ་འདྲའི་ས་གནས་འགོ་འཛིན་དེ་ག་རེ་ལབ་རེད་ཟེར་ན་ཨ་ནི་ད་ལྟའི་ཆ་ལ་ཕ་གི་ལུ་ཧན་སི་ནང་དེ་འདྲའི་ད་སྲུང་སྐྱོབ་བྱེད་མཁན་གྱི་ཡུཀ་རེན་དམག་མི་མང་པོ་ཡོད་རེད་བ། ད་ཁོང་ཚོ་གང་མགྱོགས་མགྱོགས་ཕར་ཐེངས་མ་གཅིག་ཕྱིར་འཐེན་བྱས་ན་ཡག་ས་རེད་ལབ་རེད་བ། གལ་སྲིད་ཕྱིར་འཐེན་མ་བྱས་པ་ཡིན་ན་ཨ་ནི་ར་ཤི་ཡའི་ངོས་ནས་མཐའ་སྐོར་ཡས་ཀྱི་ཉེན་ཁ་ཞེ་པོ་འདུག་ཟེར་ད་ལྟའི་ཆ་ལ་དེ་འདྲ་གི་ད་བརྡ་བཏང་ཚར་ཚར་རེད་བ། འོ་དེ་ཚོ་གི་ཤུགས་ལ་ཨ་ནི་ད་ལྟའི་ཆ་ལ་ཤར་ཡུཀ་རེན་ནང་ཏོག་ཙམ་ད་ར་ཤི་ཡ་ལ་རྒྱལ་ཁ་ཐོབ་ཀྱི་ཡོད་ཡང་མ་གནས་ཚུལ་དེ་ཡག་པོ་ཞེ་དྲག་ཅིག་མི་འདུག་རེད་བ། ད་འདི་ག་རེ་ཟེར་ན་ད་ལྟའི་ཆ་ལ་ད་འདི་གི་ཤར་ཡུཀ་རེན་ནང་ལ་ཨ་ནི་ར་ཤི་ཡ་ལ་ཏོག་ཙམ་རྒྱལ་ཁ་ཐོབ་ཡས་དང་ར་ཤི་ཡ་ལ་ཏོག་ཙམ་ད་ཕ་གི་ཤུགས་ཆེ་བོ་ཆགས་འདྲའི་རྒྱུ་མཚན་གཙོ་བོ་དེ་ག་པར་ཐུག་འདུག་ལབ་ན་ད་ད་ལྟའི་ཆ་ལ་དེ་མཚོན་ཆ་ལ་ཐུག་བསྡད་ཤག་རེད་བ། ད་དེ་མཚོན་ཆ་ལ་ཐུག་གི་ཡོད་པ་དེ་ཨ་ནི་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་དང་ཨ་ནི་ད་ལྟ་ཡུཀ་རེན་གྱི་ཕྱི་སྲིད་བློན་ཆེན་ད་ལྟ་ཌོ་མི་ཏྲོ་ཁ་ལེབ་ཀི་ཁོ་གཉིས་ཆ་ངོས་ནས་དེ་གསལ་པོ་གསལ་རྐྱང་ལབ་རེད་བ། ཨ་ནི་དམིགས་བསལ་གྱི་ད་ལྟ་ཤར་ནང་ལ་འཛིང་མཁན་གྱི་དེར་དམག་དཔོན་གལ་ཆེ་བོ་ཚོ་ལབ་རེད་བ། ད་ད་ལྟའི་ཆ་ལ་ང་ཚོ་ཕ་གི་ནང་ལ་ཡུཀ་རེན་ཤར་ལ་ར་ཤི་ཡའི་དམག་མི་དང་ཡུཀ་རེན་དམག་མི་འཛིང་སྐབས་སུ་ཨ་ནི་ར་ཤི་ཡ་ལ་རྒྱལ་ཁ་ཐོབ་དགོས་རྒྱུ་མཚན་གཙོ་བོ་དེ། ཨ་ནི་ང་གཉིས་བར་ལ་མཚོན་ཆ་གི་རྦད་མང་ཉུང་ཤོར་བྱས་ད་བརླག་གི་མི་འདུག་ལབ་དོ་བཤད་ནི་རེད་བ། ཨ་ནི་མཚོན་ཆ་དེ་ཚོ་ཡང་ཏོག་ཙམ་གཏོར་སྐྱོན་ཤུགས་ཆེ་བོ་བཏང་མཁན་མཚོན་ཆ་དེ་རེད་བ། འོ་དེ་འདྲ་སོང་ཙང་ད་རྡོག་རྡོག་སྐད་ཆ་ག་རེ་བཤད་རེད་ཟེར་དེ་ནི་ཕར་ཡུཀ་རེན་གྱི་མཚོན་ཆ་གཅིག་གཡུག་པ་ན་ཕར་ནས་ཚུར་མཚོན་ཆ་10་གཡུག་ཡོང་གི་རེད་ད་ར་ཤི་ཡའི་ངོས་ནས་རེད་བ། འོ་དེ་འདྲའི་རྒྱུ་མཚན་ཅིག་ལ་བརྟེན་བྱས་ད་མཚོན་ཆ་ཁོ་རང་ཡིན་པ་མང་ཉུང་ཤོར་བྱས་བརླག་གི་མི་འདུག་ལབ་དེ་འདྲ་སོང་ཙང་ཨ་ནི་ད་ལྟ་ཛེ་ལན་སི་ཀི་དང་ད་ལྟ་འདི་གི་ཕྱི་སྲིད་བློན་ཆེན་གཉིས་ཆ་ངོས་ནས་ད། གང་བྱུང་མཚོན་ཆ་གང་མང་མང་བཏང་རོགས་བྱེད་ཟེར་ད་ཨ་རི་དང་དེ་ཚོ་གི་ག་རེ་ཟ་ནེ་ཊོ་དེ་ཚོ་རེད་བ། ད་སྤྱིར་བཏང་ཁ་སང་ཉི་མ་ཁྱེད་ཚོ་གིས་ང་ཚོ་ལ་མཚོན་ཆ་བཏང་གིན་འདྲ་བོ་དང་དེ་འདྲ་གི་དེ་བས་ད་གྲོས་འཆར་མང་པོ་དེ་ཆགས་ཁ་དེ་ཚོ་ང་ཚོ་ངོས་ནས་རྒྱབ་སྐྱོར་ཡོད་ད་ང་ཚོ་ངོས་ནས་དཔེ་དགའ་བོ་བྱུང་སོང་ཟེར་བ། ད་ད་ལྟའི་ཆ་ལ་དེ་གྲོས་འཆར་དེ་ ཕར་ད་ག་མཚན་རྟགས་རྒྱག་ཡ་ཅིག་འགྲིག་གི་མི་འདུག་གང་མགྱོགས་མགྱོགས་བཏང་རོགས་གྱིས། ད་ལྟའི་ཆར་དེ་འདྲ་གི་རེ་བ་རྒྱག་ཡ་རེ་ཆགས་བསྡད་འདུག་རེད་བ། ད་རྡོག་རྡོག་དེ་ཚོ་ཤུགས་ལ་ཨ་ནི་ད་ལྟའི་ཆར་ལ་ར་ཤི་ཡའི་ངོས་ནས་ད་ཤར་ཡུཀ་རེན་ཟ་ཡ་གི་ཆེད་དུ་ཨ་ནི་མཚོན་ཆ་ཞེད་སྣང་ཚ་ཤོས་བེད་སྤྱོད་བཏང་གི་ཡོད་བ། ཨ་ནི་དཔེ་དེ་བེད་སྤྱོད་བཏང་བ་ཙམ་ཞིག་མ་ཡིན་པ་དེ་ཚོ་དཔེ་དེ་ཐེངས་མ་མང་པོ་གཡུག་གི་ཡོད་པ་དེ་100%ཆགས་བསྡད་ཤག་རེད་བ། ད་དཔེར་ན་ཆ་བཞག་ན་ཕ་གི་ནང་ལ་ར་ཤི་ཡའི་ངོས་ནས་མཚོན་ཆ་ག་རེ་བེད་སྤྱོད་བྱས་ལབ་ན། ཨ་ནི་ཐར་མོ་བྷ་རིག་རོ་ཀེཊ་ལབ་མཁན་འདུག་ཐར་མོ་བྷ་རིག་རོ་ཀེཊ་ལབ་མཁན་དེ་མཚོན་ཆ་དེ་ཤུགས་ཆེ་བོ་བེད་སྤྱོད་བྱས་འདུག་བ། ད་དེ་གི་མཚོན་ཆ་དེ་དེ་རེད། ད་ང་ཚོ་མོ་ཊ་ནང་ཁུར་ཡོང་ཡ་འདྲ་ཅིག་ཡོད་རེད། ཊྲག་ནང་ལ་རེད་བ། ད་དེ་དཔེ་དེ་ཧང་སང་མང་པོ་གཡུག་ཐུབ་ཡ་དེ་ཕལ་ཆེར་མཚོན་ཆ་གཅིག་ནང་ལ་རོ་ཀེཊ་ལབ་དགོས་རེད་བ། མེ་ཤུགས་འཕུར་མདའ་10་20་ཅིག་མཉམ་དུ་ཡོད་རེད། འོ་དེ་འདྲ་གི་མཚོན་ཆ་མང་པོ་ཞིག་ད་ལྟའི་ཆ་ལ་ཁོང་ཚོ་ཕ་གིར་བེད་སྤྱོད་བྱེད་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཡུཀ་རེན་དམག་མི་དང་ད་ར་ཤི་ཡའི་དམག་མི་ཕར་འཛིང་གི་སྐབས་སུ་མཚོན་ཆ་མང་ཉུང་ཤོར་བྱས་ད་བརླག་གི་མི་འདུག་དེ་འདྲ་གི་སྐད་ཆ་གསལ་བོ་གསལ་རྐྱང་ཞིག་ད་ལྟའི་ཆ་ལ། ག་རེ་ཟ། དེ་གི་ཡུཀ་རེན་དམག་མི་ངོས་ནས་ལས་ཆགས་བསྡད་འདུག་རེད་བ། ཨ་ནི་ད་དེ་ལ་ནང་ལྟར་གྱི་ཨ་ནི་དེ་འདྲའི་ད་ཡུ་རོབ་ཡིན་ནའང་རེད། ནེ་ཊོ་ཡིན་ན་ཡང་མིན་ན་ཨ་རི་ཁོང་ཚོས་གང་མགྱོགས་མགྱོགས་ད་ཡུཀ་རེན་ལ་མཚོན་ཆ་དེ་བཏང་རོགས་གྱིས་དེ་འདྲའི་རེ་བ་ཤུགས་ཆེ་བོ་བཏང་འདུག་རེད་བ། ཨ་ནི་ད་གལ་སྲིད་མཚོན་ཆ་དེ་དུས་ཚོད་ལ་དཔེ་བཏང་མ་ཐུབ་པ་ཡིན་ན་ཨ་ནི་ད་ཡུཀ་རེན་ཤོར་ཡས་ཀྱི་ཉེན་ཁ་ཡིན་ཡ་རེད། ད་ལྟའི་ཆ་ལ་དེ་འདྲའི་སྐད་ཆ་ཅིག་ད་གང་ལྟར་ཤུགས་ལ་འཐེན་བསྡད་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་མཚོན་ཆ་དེ་ཚོ་གང་མགྱོགས་མགྱོགས་བཏང་རོགས་གྱིས། ཨ་ནི་མཚོན་ཆ་དེ་དང་རྦད་དེ་ཞེད་སྣང་ཚ་བོ་ཕར་གཏོར་ཐུབ་མཁན། དཔེར་ན་ཆ་བཞག་ན་ཊེང་འདྲ་བོ་དེ་འདྲ། ཨ་ནི་གནམ་གྲུ་ཞེད་སྣང་ཚ་བོ་དེ་འདྲ། འོ་དེ་འདྲ་ཡིན་གཅིག་གཅིག་བཏང་དགོས་འདུག་ལབ་རེད་བ། དེ་ཚོ་བཏང་བ་ཡིན་ན་ཨ་ནི་ཡུཀ་རེན་ལ་རྒྱལ་ཁ་ཐོབ་པའི་གི་100%དེ་འདྲ་ཅིག་ཕ་གིའི་རེ་བ་ཅིག་100%ཡོད་ས་རེད། ག་རེ་ཟེར་ན་ཡུཀ་རེན་དམག་མི་ལ་ཨ་ནི་ཕ་གི་ནང་ལ་འཛིང་ཡས་ལ་ནུས་པ་ཡོད་རེད། ཨ་ནི་ཕ་གི་ནང་འཛིང་ཡས་ལ་ཉམས་མྱོང་ཚང་མ་ཡོད་རེད། 2014་ནས་ད་ལྟ་བར་དུ་ཕ་གི་ས་ཁུལ་ནང་འཛིང་བསྡད་རེད་བ། འོ་དེ་འདྲ་སོང་ཙང་ཁོ་ཚོ་ལ་རྦད་དེ་དེ་གང་ཅིའི་ཐད་ནས་ད་ཕ་གི་ཉམས་མྱོང་དང་ཚང་མ་ཡག་ག་ཡོད་སོང་ཙང་ཨ་ནི་ཕར་ར་ཤི་ཡ་ཏག་ཏག་བཟོ་ཡས་ལ་དེ་ནུས་པ་དེ་ཡོད་རེད་ལབ་རེད་བ། ད་ཡིན་ན་ད་ལྟའི་ཆ་ལ་རྦད་མཚོན་ཆ་ཁོ་རང་མང་ཉུང་ཤོར་བྱས་ཨ་ནི་བརླག་གི་མི་འདུག་ལབ་རེད་བ། འོ་དེ་འདྲ་སོང་ཨ་ནི་ད་ལྟའི་ཆ་ལ་དེ་འདྲ་གི་ད་གནས་སྟངས་ཅིག་ཡོང་བསྡད་འདུག་རེད་བ། ཨ་ནི་ད་དེ་མཉམ་དུ་ད་ལྟའི་ཆ་ལ་ད་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ངོས་ནས་འགོ་ནས་ཨ་ནི་ད་ར་ཤི་ཡ་མཉམ་དུ་དེ་འདྲ་གྲོས་མོལ་བྱེད་ཡས་ཀྱི་དེ་འདྲ་ཡང་ཕ་གི་ཁ་ལོ་ད་འདྲ་བོ་ཅིག་བཏང་གི་ཡོད་རེད་བ། ད་རྡོག་རྡོག་བཤད་པ་ན་ཨ་ནི་ད་ལྟའི་ཆ་ལ་ར་ཤི་ཡ་དང་ཡུཀ་རེན་གྱི་དེ་འདྲའི་དཀའ་ངལ་ཡིན་ན་རེད། ཡང་མིན་ན་དམག་མཚམས་བཞག་ལ་ད་ལམ་པ་ཡག་ཤོས་དེ་དེ་འདྲ་གྲོས་མོལ་བྱེད་དགོས་རེད་ལབ་མཁན་དེ་འདྲ་གི་སྐད་ཆ་ཅིག་ཡང་ད་ཁ་ལོ་དེ་འདྲ་གྲོས་འཆར་ཞིག་བཏིང་བསྡད་འདུག་རེད་བ། ད་ཡིན་ན་ད་ལྟའི་ཆ་ལ་གྲོས་མོལ་ལབ་མཁན་དེ་ད་ཧང་སང་ཁག་པོ་འདྲ་ཆགས་བསྡད་ཤག་རེད་བ། གང་ལྟར་ཕྱོགས་གཉིས་ཆ་ངོས་ནས་བསྟན་རྒྱུ་གི་ཆ་རྐྱེན་དེ་ཚོ་ཕྱོགས་གཉིས་ཆ་གི་ཁས་ལེན་དཔེ་ཁག་པོ་ཆགས་ཀྱི་འདུག་བ། འོ་དེ་འདྲ་སོང་ཨ་ནི་ད་ལྟའི་ཆ་ལ་ད་གྲོས་མོལ་བྱས་བྱས་ད་དཀའ་ངལ་སེལ་ལབ་མཁན་དེ་ཁོ་འདུག་སེ་ཅིག་ཁག་པོ་ཆགས་བསྡད་འདུག་རེད་བ། འོ་དེ་འདྲ་སོང་ན་ད་རྡོག་རྡོག་བཤད་པ་ན་ད་ལྟའི་ཆ་ལ་ཨ་ནི་ཤར་ཡུཀ་རེན་གྱི་གནས་སྟངས་དེ་ད་དེ་འདྲ་ཅིག་ཆགས་བསྡད་ཤག་རེད་བ། ད་རྡོག་རྡོག་བཤད་པ་ན་ཨ་ནི་ར་ཤི་ཡའི་ངོས་ནས་ད་གང་མགྱོགས་མགྱོགས་ངོས་ནས་ཨ་ནི་ཤར་ཡུཀ་རེན་ཚང་མ་ད་ཡུཀ་རེན་ཤར་ཡུཀ་རེན་ཟེར་ན་ད་ས་ཁུལ་གྲོང་པ་ཚང་མ་ཟ་ཡ་གི་ཐབས་ཤེས་རེད་བ། ཨ་ནི་དེ་ཟ་ཡ་ལ་ཡང་རྦད་དེ་ད་མཚོན་ཆ་ཞེད་སྣང་ཚ་རིགས་ཚ་ཆ་ཚང་མ་བེད་སྤྱོད་བཏང་གི་ཡོད་བ། ཨ་ནི་བེད་སྤྱོད་བཏང་ང་ཟེར་ན་རྦད་དེ་ཧང་སང་མང་པོ་ཞིག་གཡུག་གི་ཡོད་པ་དེ་100%རེད་ཤག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟ་ཨ་རི་དང་ནེ་ཊོ་གི་ངོས་ནས་གང་མགྱོགས་མགྱོགས་ཕར་ཡུཀ་རེན་ལ་མཚོན་ཆ་དེ་བཏང་མ་ཐུབ་པ་ཡིན་ན་ཨ་ནི་ད་ཤར་ཡུཀ་རེན་གྱི་ས་ཁུལ་ཌོན་བྷ་སི་དེ་ལ་ཉེ་ནས་ཤོར་ཡས་ཀྱི་ཉེན་ཁ་ཞེ་པོ་ད་ལྟའི་ཆ་ལ་ཕར་སླེབས་བསྡད་ཤག་རེད་བ། ད་ག་རེ་ཟེར་ན་ད་ལྟའི་ཆ་ལ་ཨ་རི་དང་ནེ་ཊོ་གི་ངོས་ནས་ཡང་མཚོན་ཆ་བཏང་ང་དེ་ལས་སླ་པོ་དེ་རྩ་བ་ཉིད་ནས་ཡོད་མ་རེད། ད་འདི་ཁ་སང་ཉི་མ་ར་ཤི་ཡའི་ངོས་ནས་ག་རེ་ད་འདི་ལབ་ཚར་རོ། གལ་སྲིད་ཨ་རི་དང་ནེ་ཊོ་ངོས་ནས་མཚོན་ཆ་དེ་མང་པོ་ཞིག་བཏང་ང་ཡིན་ན་ཨ་ནི་ང་ཚོ་དཀའ་ངལ་ཤུགས་ཆེ་རུ་འགྲོ་བའི་ཉེན་ཁ་ཡོད་ཟེར་དེ་འདྲ་གི་ད་བརྡ་བཏང་ཚར་རོ། ར་ཤི་ཡའི་ཐོག་དེ་འདྲ་གི་སྡིགས་ར་བསྐུལ་ཚར་རོ། འོ་དེ་འདྲ་སོང་ཨ་ནི་ད་ལྟའི་ཆ་ལ་ཨ་རི་དང་ནེ་ཊོ་ཡིན་ན་དེ་འདྲ་ད་ཕར་ལམ་སང་ལམ་སང་བཏང་ཡ་ལ་དེ་འདྲ་ཁག་པོ་ཆགས་ཡོད་རེད་བ། ད་གང་ལྟར་ཁག་པོ་མོ་ག་རེ་ཡིན་ན་མིན་ན་གང་ལྟར་དེ་བཏང་ཡ་དེ་ད་ལྟའི་ཆ་ལ་ད་དུས་ཚོད་ལ་དཔེ་གནད་འགག་ཞེ་པོ་ཅིག་ཆགས་བསྡད་ཤག་རེད་བ། འོ་དེ་འདྲ་སོང་ད་དེ་ད་ལྟའི་ཆ་ལ་ང་ཚོ་ཤར་ཡུཀ་རེན་གྱི་གནས་སྟངས་དེ་དེ་འདྲ་ཅིག་ཆགས་བསྡད་ཀྱི་འདུག་རེད་བ། དེ་བྱས་ད་དེ་མཉམ་དུ་ང་ཚོ་ཡང་གལ་ཆེ་བོ་ཞིག་ག་རེ་གོ་ཚོད་རེད་ཟེར་ན་ད་ལྟ་འདི་གི་ད་ཁ་སང་ད་ལྟ་ངས་ལབ་ཡིན་པ་འདི་གི་སུའུ་ཙི་ལན་ནང་དེ་འདྲ་གི་ད་འཛམ་གླིང་རྒྱལ་སྤྱི་གི་དེ་འདྲའི་དཔལ་འབྱོར་གྱི་ཚོགས་འདུ་གལ་ཆེ་བོ་ཚོགས་ལ་ཡིན་པ། ད་World Economic Forum ལབ་མཁན་ཚོགས་འདུ་གལ་ཆེ་བོ་ཞིག་ཚོགས་ཀྱི་ལ་ཡིན་པ་རེད་བ། ཕལ་ཆེར་ད་ལྟའི་ཆ་ལ་ཚོགས་དང་ཚོགས་བཞིན་པ་ཆགས་ཀྱི་ཟེར། ཉི་མ་མང་པོ་ཞིག་ཕར་ཚོགས་ཀྱི་ཟེར་རེད་བ། ད་སྤྱིར་བཏང་ལོ་རྟག་པར་དེའི་ནང་ལ་ར་ཤི་ཡ་ཡོང་བ་དང་ཨ་ནི་དེར་ར་ཤི་ཡའི་མཁས་དབང་མང་པོ་ཞིག་དེ་ལ་སྐད་བཏང་ཤག་ཨ་ནི་བགྲོ་གླེང་བྱས་དེར་ལོ་རྟག་པར་བྱེད་ཀྱི་རེད་བ། ཡིན་ན་ད་ལོ་དེའི་ནང་ར་ཤི་ཡ་སྐད་བཏང་ཡ་མ་ད་དོ་ར་ཤི་ཡ་ད་ཁོང་ཚོ་པི་རྒྱུ་ར་ཆགས་དེའི་ཚོགས་འདུ་ནང་རེད་བ། དེ་འདྲ་སོང་ཙང་ཨ་ནི་ཁ་སང་ཚོགས་འདུ་དེ་ལ་ར་ཤི་ཡའི་ཁས་སླེབས་ཡ་མ་རེད་བ། ད་དེའི་ནང་ལ་ར་ཤི་ཡའི་སྐུ་ཚབ་ཡང་སླེབས་ཡ་མ་རེད། ཨ་ནི་དེ་འདྲ་ར་ཤི་ཡའི་ནམ་རྒྱུན་དུ་ཡོང་དེ་དེ་འདྲའི་སྲིད་སྤྱིའི་ཉམས་ཞིབ་པ་འདྲ་བོ་དང་དེ་འདྲའི་གི་ཆབ་སྲིད་སྒང་ལ་མཁས་དབང་སུ་གང་ཞིག་སླེབས་ཡ་མ་རེད་བ། ད་དུང་སྐད་བཏང་ཡ་མ་རེད་བ། འོ་དེ་འདྲ་གི་གནས་སྟངས་ཅིག་ཆགས་བསྡད་ཤག་རེད་བ། ཨ་ནི་དེ་མཉམ་དུ་ཨ་ནི་ཁ་སང་དེ་གི་ཚོགས་འདུ་ནང་ལ་ཨ་ནི་དེ་འདྲ་འཇར་མ་ནི་གི་ཅང་སི་ལར་ཨོ་ལབ་ཤོལ་ཚ་ངོས་ནས་འགོ་ནས་ཡང་སྐད་ཆ་ཅིག་བཤད་རེད་བ། ཨ་ནི་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ད་ལྟའི་ཆ་ལ་དེ་འདྲ་ར་ཤི་ཡའི་ངོས་ནས་ཡུཀ་རེན་ལ་དམག་རྒྱག་ག་དེ་རྩ་བ་ཡིན་ན་དེ་ག་ལ་ང་ཚོ་གི་ངོས་ལེན་བྱེད་ཐུབ་ཡ་ཞིག་མ་རེད་ཟེར་བ། ཨ་ནི་དམིགས་བསལ་གྱིས་དེ་འདྲའི་ཡུཀ་རེན་གྱི་ས་ཆ་ཕར་མང་པོ་ཞིག་ད་ལྟ་ར་ཤི་ཡ་ལ་ཕར་ལེན་སྟངས་བྱས་ཏེ་རྩ་བ་ཉིད་འགྲིག་གི་མ་རེད་ཟེར་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ཨོ་ལབ་ཤོལ་ཚ་གི་འཆར་གཞི་ཡིན་ན་རེད། ཡང་མིན་ན་ཨོ་ལབ་ཤོལ་ཚ་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་ང་ཚོ་ཡུ་རོབ་ཡིན་ན་རེད། ཡང་མ་ནེ་ཊོ་ཡང་མ་ཨ་རི་ཚང་མ་ངོས་ནས་གང་ལྟར་ཐབས་ཤེས་ཚང་མ་བཏང་རྗེས་ཨ་ནི་པུ་ཏིན་ལབ་མཁན་འདི་ད་ལན་གྱི་དམག་དེ་ནས་རྒྱལ་ཁ་ཐོབ་བཅུག་ཡས་ཡོད་མ་རེད། ད་དེ་ཐོབ་བཅུག་ཡས་མེད་པ་བཟོ་དགོས་རེད་ལབ་རེད་བ། གལ་སྲིད་པུ་ཏིན་རྒྱལ་ཁ་ཐོབ་པ་ཡིན་ན་ཨ་ནི་དེ་ཏན་ཏན་ཡག་པོ་ཞིག་ཡོང་གི་མ་རེད་ལ། ད་མ་འོངས་པ་དེ་འདྲ་ཆབ་སྲིད་ཀྱི་འཕོ་འགྱུར་དང་ཨ་ནི་ཆབ་སྲིད་ཀྱི་ལྟ་སྟངས་མང་པོ་ཞིག་ལ་དེ་གི་100%དཀའ་ངལ་མང་པོ་འཕྲད་ཉེན་ཁ་ཡོད་རེད་ཟེར་བ། འོ་དེ་འདྲ་སོང་ཨ་ནི་པུ་ཏིན་ད་ལན་གྱི་དམག་དེ་རྒྱལ་ཁ་ཐོབ་བཅུག་ཡས་ཡོད་མ་རེད་ཟེར་བ། ད་ཐོབ་བཅུག་ཡས་ཡོད་ག་ལ་མེད་པ་ཟེར་བ་ཙམ་མ་ཟད་ཨ་ནི་པུ་ཏིན་ཐོབ་ཀྱི་མ་རེད་ཟེར་ཨ་ནི་དེ་འདྲའི་ཁོ་ཡི་སྐད་ཆ་གསལ་བོ་ཞིག་ད་ལྟའི་ཆ་ལ་ཨོ་ལབ་ཤོལ་ཚ་གིས་ལབ་བསྡད་འདུག་རེད་བ། ད་ཡིན་ན་རྗེས་ལ་པུ་ཏིན་ཐོབ་ཀྱི་འདུག་ཐོབ་ཀྱི་མི་འདུག་ལ་ནི་ང་ཚོ་རྗེས་ལ་ཅིག་ལྟ་ཡ་ཅིག་ཆགས་བསྡད་འདུག་རེད་བ། འོ་དེ་འདྲ་སོང་ཙང་ད་དེ་ཡང་གནད་འགག་ཆགས་བསྡད་འདུག་རེད་བ། ཨ་ནི་ཡང་ད་ལྟའི་ཆ་ལ་ཕའི་གནས་ཚུལ་གལ་ཆེ་བོ་ཞིག་ག་རེ་འདུག་ལབ་ན་ཨ་ནི་ད་ཕ་གི་ར་ཤི་ཡའི་སྲིད་འཛིན་པུ་ཏིན་ཡང་དེ་འདྲ་ལྐོག་གསོད་བཏང་མཁན་དེ་འདྲ་བྱུང་ཤག་ལབ་མཁན་དེ་འདྲ་གནས་ཚུལ་ཅིག་ཡོང་བསྡད་འདུག་རེད་བ། ད་སྤྱིར་བཏང་པུ་ཏིན་ལབ་མཁན་དེ་ལྐོག་གསོད་བཏང་མཁན་དེ་འདྲ་ད་ཉེན་ཁ་དེ་ད་ཐེངས་མ་གཉིས་དེ་བྱུང་ཚར། སྔོན་མ་2008ལ་ཐེངས་མ་བྱུང་རེད། 2012ལ་ཐེངས་མ་བྱུང་ཡོད་རེད་བ། ད་ཡིན་ན་དེའི་སྐབས་སུ་ལྐོག་གསོད་བཏང་ཐུབ་མ་རེད། ད་དུང་བཤད་ན་ཨ་ནི་པུ་ཏིན་གྱི་དེ་འདྲའི་ད་ང་ཚོ་སྐུ་སྲུང་བ་དེ་ཚོ་ཡིས་ད་སྲུང་སྐྱོབ་ཡག་པོ་བྱས་པ་ལ་བརྟེན་བྱས་ཨ་ནི་ཁོ་ལྐོག་གསོད་བཏང་ཐུབ་ཡོད་མ་རེད་བ། ཨ་ནི་ད་ལྟའི་ཆ་ལ་ད་དེ་འདྲའི་ཧ་ད་ར་ཤི་ཡ་དང་ཡུཀ་རེན་དམག་ཤོར་ལ་བརྟེན་བྱས་ཨ་ནི་དེ་འདྲའི་གི་ད་གང་ལྟར་པུ་ཏིན་ལྐོག་གསོད་བཏང་ཡག་གི་ཉེན་ཁ་དེར་བྱུང་ཤག་ཟེར་དེ་འདྲའི་གི་སྐད་ཆ་ཅིག་ཨ་ནི་ད་ལྟ་ཡུཀ་རེན་གྱི་དེ་འདྲའི་ད་དམག་དཔོན་ཞིག་གིས་བཤད་ཀྱི་ཡོད་རེད་བ། ད་ཡིན་ན་ཕ་གིའི་ལྐོག་གསོད་བཏང་མཁན་དེ་སུ་རེད། ཨ་ནི་བཏང་གི་རྒྱུ་མཚན་དུ་ད་ལྟའི་ཆ་ལ་གསལ་བོ་ཞིག་གང་ཡང་ཡོད་མ་རེད་བ། ད་གང་ལྟར་དེ་འདྲའི་གི་གནས་ཚུལ་ཅིག་བྱུང་ཡོད་པ་དེ་100%གསལ་བོ་ཅིག་ད་ལྟའི་ཆ་ལ་ཡོང་བསྡད་འདུག་རེད་བ། ད་ཡིན་ན་ད་ལྟ་ལྐོག་གསོད་བཏང་མཁན་གྱི་འཆར་གཞི་སྒྲིག་པ་ནང་ལྟར་གྱི་དེ་ལེགས་གྲུབ་ཅིག་གང་ཡང་ད་ལྟའི་ཆ་ལ་བྱུང་མི་འདུག་རེད་བ། ད་དེ་གནས་ཚུལ་གལ་ཆེ་བོ་ཅིག་ཆགས་བསྡད་འདུག་རེད་བ། ཨ་ནི་ད་དེ་མཉམ་དུ་ཡང་ང་ཚོ་གལ་ཆེ་བོ་ཅིག་ག་རེ་གོ་ཚུལ་འདུག་ལབ་ན་ད་ད་ལྟ་དེ་གི་ད་ལྟའི་ཆ་ལ་ད་དེ་གི་ར་ཤི་ཡའི་ངོས་ནས་དེ་འདྲ་ཡུཀ་རེན་ལ་བཙན་འཛུལ་བྱས་ཡིན་ན་རེད། ཡང་མིན་ན་ད་ལྟ་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་འགྲེལ་བཤད་ག་རེ་བརྒྱབ་རེད་ཟེར་ན་ཨ་ནི་ད་དེ་འདྲའི་དམག་མི་ཞེ་པོ་སྦྱོང་བརྡར་ཡོད་རྒྱུ་ཁ་ཤས་ཅིག་ཨ་ནི་དེ་འདྲ་ཡུཀ་རེན་ལ་བཏང་བྱས་ཨ་ནི་ཕ་གིའི་ནང་དེ་འདྲའི་ལས་ཀ་གལ་ཆེ་བོ་ཞིག་ལས་འགུལ་གལ་ཆེ་བོ་ཞིག་སྒྲུབ་ག་བཏང་ཡིན་ལབ་ཀྱི་རེད་བ། ད་ང་ཚོ་དབྱིན་ཇི་སྐད་ནས་ཤོད་ན་Special Military Force ལབ་མཁན་བཏང་ཡིན་ལབ་རེད་བ། ཨ་ནི་དེའི་ནང་ལོགས་ཨ་ནི་ད་དེ་ད་ལྟ་དམག་མི་བཏང་རྒྱུ་ཚང་མ་ཨ་ནི་སྦྱོང་བརྡར་ཞེ་པོ་ཡོད་རྒྱུ་ཨ་ནི་ཧང་སང་ཡང་དེ་འདྲའི་དམག་གི་སྒང་ལ་རྦད་དེ་མགོ་ཚོས་མཁན་དེ་འདྲ་བཏང་ཡིན་ཟེར་པུ་ཏིན་གྱིས་ལབ་ཀྱི་རེད་བ། ད་དེ་སྤྱིར་བཏང་གི་པུ་ཏིན་གྱིས་དེ་འདྲའི་རྒྱལ་སྤྱིའི་གི་གསར་འགྱུར་དང་ཚོ་ལ་ལབ་པའི་ཆགས་ཀྱི་རེད་བ། ཨ་ནི་དམིགས་བསལ་ད་ལྟ་འདི་ག་རེ་ཟ། ར་ཤི་ཡའི་ཁོ་རང་ནང་ལོགས་ད་ར་ཤི་ཡའི་རྒྱལ་ཁབ་ནང་ལོགས་ཨ་ནི་པུ་ཏིན་སྐད་ཆ་དེ་བཤད་ཀྱི་ཡོད་རེད། ད་ལན་ད་ལྟ་ང་ཚོ་ར་ཤི་ཡའི་དམག་མི་ཡུཀ་རེན་ལ་བཏང་རྒྱུ་ཚང་མ་ཨ་ནི་སྦྱོང་བརྡར་ཞེ་པོ་ཡོད་རྒྱུ་ཨ་ནི་དམག་གི་སྒང་ལ་ཞེ་པོ་མཁས་དབང་རྒྱུ་བཏང་ཡ་མ་གཏོགས་ཨ་ནི་ད་ག་སེ་དམག་མི་ད་དཀྱིལ་མ་ར་བོ་རེད། ཡང་མ་རེད་དམག་མི་ད་ག་སེ་སྦྱོང་བརྡར་ཟླ་བ་གཉིས་གསུམ་བྱེད་རྒྱུ་དེར་བཏང་མེད་ཟེར་པུ་ཏིན་གྱིས་དེ་འདྲའི་སྐད་ཆ་དེ་བཤད་ཀྱི་ཡོད་རེད་བ། ད་ཡིན་ན་ཁ་སང་ཉི་མ་དེ་འདྲ་ར་ཤི་ཡའི་ནང་ལ་ཡོད་རྒྱུ་གི་དེ་འདྲ་ད་ཨ་མ་གཅིག་གིས་ད་དེ་འདྲ་ང་ཚོ་BBCནང་ལ་སྐད་ཆ་བཤད་གསར་འགྱུར་ནང་རེད་བ། ད་བཅར་འདྲི་བྱས་བྱས་རེད་བ། ཨ་ནི་དེ་ཨ་མ་དེ་སྐད་ཆ་ག་རེ་བཤད་རེད་ཟེར་ན་ཨ་ནི་ཨ་མ་དེ་གི་བུ་གཉིས་དེ་ཨ་ནི་ར་ཤི་ཡའི་དམག་མི་ལ་དེ་འདྲ་འཛུལ་ལ་ད་ཏོག་ཏོག་དམག་མི་ལ་ན་ག་རེ་ད་དེ་འདྲ་དམག་མི་ཞེ་པོ་དེ་ཡིན་ས་མ་རེད་བ། ད་ཏོག་ཏོག་ཟླ་བ་གསུམ་ཙམ་རིང་དེ་འདྲ་སྦྱོང་བརྡར་ཁོ་ཚོ་འཛུལ་རྒྱུ་ཆགས་ཀྱི་འདུག་ལ་རེད་བ། དམག་མི་རེད་བ། ཨ་ནི་ཁོང་ཚོ་འཛུལ་ཡོད་རྗེས་ལ་ཨ་ནི་ད་གང་ལྟར་མཐའ་མ་དེ་ལ་ར་ཤི་ཡ་དང་ཡུཀ་རེན་དེ་འདྲ་དམག་ཤོར་རིགས་ད་ཏོག་ཏོག་ར་ཤི་ཡ་ནས་ཡུཀ་རེན་ལ་བཙན་འཛུལ་བྱས་པ་ནས་བཟུང་རྗེས་ཨ་ནི་ཨ་མ་དེ་གིས་ད་ཁོ་གཉིས་ལ་འབྲེལ་བ་རྩ་བ་ནས་བྱེད་ཐུབ་ཀྱི་མི་འདུག་ལ། ད་ཁ་པར་དང་ག་རེ་གྱིས་བྱས་རེད་བ། ཨ་ནི་ཨ་མ་དེ་ཕ་གིར་ལྟ་ག་འགྲོ་ད་དམག་སྒར་ནང་ལ་ད་ཁོ་གཉིས་དམག་སྦྱོང་བྱེད་ད་རེད་བ། ཨ་ནི་ཕ་གིར་ལྟ་ག་འགྲོ་ག་ནི་ཁོ་གཉིས་ཕ་གིར་རྩ་བ་ནས་མཐོང་ཡ་ཁོ་ན་ཡོད་མ་རེད། ཨ་མ་དེ་བུ་གཉིས་དེ་རེད་བ། ཨ་ནི་མཐའ་མ་དེ་ལ་ད་གང་ལྟར་ཕ་གིར་དམག་སྒར་ནང་ཡོད་མ་རེད། ཨ་ནི་ད་སྤྱིར་བཏང་གི་དེ་འདྲའི་ད་དམག་སྒར་གཞན་མ་ནང་མང་པོ་ཞིག་ལ་ལྟ་ག་འགྲོ་རེད་དེ། རྩ་བ་ནས་རག་ཁོ་ན་ཡོད་མ་རེད་ད་ཁོ་གཉིས་རེད་བ། ཨ་ནི་མཐའ་མ་དེ་ལ་ཨ་མ་དེ་ད་གང་ལྟར་འབྲེལ་བ་མང་པོ་བྱས་བྱས་ཨ་ནི་ཨ་མ་དེ་ལ་སྐད་ཆ་ག་རེ་གོ་ཚུལ་ལབ་ན། ད་སྐད་ཆ་ག་རེ་གོ་ལབ་ན། ད་ཁྱེད་རང་གི་བུ་གཉིས་དེ་ཨ་ནི་ཡུཀ་རེན་ལ་བཏང་རེད་ལབ་དམག་རྒྱག་ག་རེད་བ། ཨ་ནི་ཨ་མ་དེ་ཧང་སངས་རེད། ཧང་ག་རེ་སངས་ལབ་ན། ཁ་སང་ཉི་མ་པུ་ཏིན་གྱིས་སྐད་ཆ་ག་རེ་བཤད་འདུག་ལབ་ན་ཡུཀ་རེན་ལ་བཏང་རྒྱུ་དམག་མི་ཚང་མ་དཔེ་སྦྱོང་བརྡར་ཞེ་པོ་ཡོད་དང་ཨ་ནི་རྦད་དེ་དམག་སྒང་ལ་ཞེ་པོ་ཧ་གོ་མཁན་དེ་བཏང་ཡ་བཏང་ཡ་མ་གཏོགས་ཨ་ནི་ད་ག་སེ་དམག་མི་དཀྱིལ་མ་འདྲ་བོ་དང་ཡང་མིན་ན་དམག་ལ་ཞེ་པོ་མགོ་མ་ཚོས་བཏང་གི་བཏང་ཡ་མ་རེད་ཟེར་ནས་སྐད་ཆ་བཤད་སོང་ཟེར་བ། ད་ཡིན་ན་ག་རེ་བྱས་ངའི་བུ་དེ་ལ་བཏང་ཡ་རེད་ཟེར་བ། ངའི་བུ་གཉིས་ཆ་ད་ལྟའི་ཆ་ལ་དམག་མི་ལ་འཛུལ་བྱས་ཟླ་བ་གསུམ་ཙམ་མ་གཏོགས་འགྲོ་མེད། ཨ་ནི་དམིགས་བསལ་གྱི་མེ་མདའ་ལབ་མཁན་དེ་ལག་པ་ལ་བཟུང་ཡོད་དེ་མི་ཚེ་ནང་ལ་ད་རེས་དང་པོ་ཆགས་ཀྱི་ཡོད་རེད་ཟེར་བ། འོ་དེ་འདྲ་སོང་ཨ་ནི་དེ་འདྲ་གི་ངའི་བུ་དེ་ཚོ་ག་འདྲ་སེ་བཏང་རེད་ཟེར་དེ་འདྲ་གི་ཨ་མ་དེ་ད་ཕ་གིར་ད་རྙོག་དྲ་བཤད་ནས་དེ་འདྲ་ཅིག་ཆགས་བསྡད་འདུག་རེད་བ། ད་ད་དུང་དེ་གི་ཤུགས་ལ་ཨ་ནི་གང་ལྟར་ད་ལྟའི་ཆ་ལ་ར་ཤི་ཡའི་དམག་མི་མང་པོ་ཚུར་ཡུཀ་རེན་ལ་འཛིང་མཁན་དེ་ཚོ་ཨ་ནི་ཞེ་པོ་ཅིག་མགོ་ཚོས་ཀྱི་མེད་པ་རེད་བ། ག་རེ་བྱས་ནས་ཡུཀ་རེན་ལ་འགྲོ་རེད་འགྲོ་རེད་བ། ཨ་ནི་ཡུཀ་རེན་ལ་འགྲོ་དགོས་དམིགས་ཡུལ་དང་དེ་འདྲའི་རྒྱུ་མཚན་དེ་མགོ་ཚོས་མ་ད་དུང་བྱས་ན་ཁོ་ཚོ་ལ་ད་ག་སེ་དམག་དཔོན་དང་ཨ་ནི་པུ་ཏིན་གྱིས་བཀའ་བཏང་ནས་འགྲོ་བཞག་རྒྱུ་ད་ལྟའི་ཆ་ལ་ཆགས་བསྡད་འདུག་རེད་བ། ཨ་ནི་མཐའ་མ་དེ་ལ་དེ་འདྲའི་ཨ་མ་དེ་བུ་གཅིག་ཕལ་ཆེར་ད་ལྟ་ཡུཀ་རེན་ནས་ཚུར་ད་ར་ཤི་ཡ་སླེབས་བཞག་རེད་བ། ད་ཁོ་རང་ད་ད་རེས་ཡུཀ་རེན་ནང་ཤི་ཡོད་ས་མ་རེད་བ། ཨ་ནི་བུ་དེས་སྐད་ཆ་བཤད་ཡོད་སྐབས་སུ་ཨ་ནི་རྦད་དེ་ཁོ་རྦད་དེ་མི་ཁོ་རང་འགྱུར་བ་ལོགས་ཀ་ཆགས་ཤག་རེད་བ། ཨ་ནི་ཨ་མ་དེ་ག་ད་ཁོ་ལ་འབྲེལ་བ་བྱས་བྱས་ཨ་ནི་ཁྱེད་ལ་དེ་འདྲའི་ད་ཅ་ལག་ཡིན་ན་ར་ནི་དེ་རེད་ག་རེ་ག་རེ་དགོས་འདུག་སྐད་ཆ་དྲིས་སྐབས་སུ་ཨ་ནི་ད་ལྟའི་ཆ་ལ་ང་ལ་ག་གུ་དགོས་ཡ་མི་འདུག་ཟེར། ད་ང་ལ་དགོས་ཡ་དེ་ཨ་མ་རང་རེད་ཤག་ཟེར་དེ་འདྲའི་སྐད་ཆ་དེ་བཤད་ཀྱི་འདུག་ལ་རེད་བ། ད་རྡོག་རྡོག་རྦད་དེ་ཁོ་ཡུཀ་རེན་ལ་ཞེ་པོ་མྱངས་ཡོད། ཨ་ནི་ཁོ་རྦད་དེ་མི་ཁོ་རང་འགྱུར་བ་འགྲོ། ཨ་ནི་རྦད་ཁོ་ད་མ་འོངས་པ་ལ་ཉེ་གི་དེ་འདྲའི་མི་ཚེ་ལ་དེ་འདྲའི་གི་ ཡིད་ཆེས་མེད་རྒྱུ་ཡང་མ་དེ་འདྲ་གི་རེ་བ་མེད་རྒྱུ་དེ་འདྲ་མི་འདྲ་ཅིག་ཆགས་ཤག་ཟེར་དེ་འདྲ་ཨ་མ་དེ་བཤད་ཆགས་བསྡད་འདུག་རེད་བ། འོ་དེ་འདྲ་སོང་ད་དུས་ས་ལ་གང་ལྟར་ད་ལྟ་ར་ཤི་ཡའི་དམག་མི་མང་པོ་ཞིག་ཚུར་ཡུཀ་རེན་ལ་འཛུལ་འོང་མཁན་དེ་ཚོ་ཡང་ད་ཁོ་ཚོ་གི་གནས་སྟངས་དང་ཨ་ནི་ཁོ་ཚོ་གི་དེ་འདྲ་བའི་དཀའ་ངལ་དང་དེ་འདྲ་ཞིག་ད་ལྟའི་ཆ་ལ་ཆགས་དེ་དེ་འདྲ་ཞིག་ཆགས་ཤག་རེད་བ། འོ་དེ་འདྲ་སོང་ད་དེ་ད་ལྟའི་ཆ་ལ་གང་ལྟར་ང་ཚོ་དེ་རིང་ཁ་རུ་ད་དེ་ར་ཤི་ཡ་དང་ཡུཀ་རེན་གྱི་དམག་གི་དེ་འདྲའི་གནས་སྟངས་འདྲ་བོ་ད་ལྟའི་ཆ་ལ་དེ་འདྲ་ཅིག་ཆགས་བསྡད་འདུག་རེད་བ། ཨ་ནི་ད་དེ་མཉམ་དུ་ད་ལྟའི་ཆ་ལ་ད་གང་ལྟར་དེ་འདྲ་ར་ཤི་ཡའི་ངོས་ནས་དེ་འདྲ་ཡུཀ་རེན་ལ་བཙན་འཛུལ་བྱས་པ་ལ་བརྟེན་བྱས་ད་ཡུ་རོབ་ཁྱོན་ཡོངས་ཁོ་རང་ནང་ལ་དེ་འདྲ་གི་ད་ཆབ་སྲིད་ཀྱི་འགྱུར་བ་ཡང་མིན་ན་འཕོ་འགྱུར་མང་པོ་ཞིག་སླེབས་ཀྱི་ཡོད་རེད་བ། ད་དེ་སླེབས་པ་ནང་ལྟར་གྱི་ད་ད་ལྟའི་ཆ་ལ་འཇར་མ་ནི་ནང་ལ་ཡང་དེ་འདྲའི་ད་མི་མང་མང་པོ་ཞིག་དམག་ལ་འཛུལ་བས་ཨ་ནི་ཁོང་ཚོ་མང་པོ་ལ་སྦྱོང་བརྡར་སྤྲད་ཆགས་བསྡད་ཀྱི་ཡོད་རེད་བ། ད་སྤྱིར་བཏང་འཇར་མ་ནི་ལབ་མཁན་དེ་དམག་ཆེན་གཉིས་པ་གི་རྗེས་ལ་ཨ་ནི་དེ་རིང་དམག་ལ་ཞེ་པོ་དོ་སྣང་བྱས་དང་མཚོན་ཆ་ཞེ་པོ་ཞིག་བཟོ་ཡ་དེ་ཁོ་ཏོག་ཙམ་སྤང་རྒྱུ་ར་ཆགས་རེད་བ། ག་རེ་ཟེར་ན་དམག་ཆེན་དང་པོ་གཉིས་པ་ལ་གཉིས་ཆ་ལ་འཇར་མ་ནི་ངོས་ནས་ཤུགས་ཆེ་ཤོས་འཛིང་རེད་བ། འོ་དེ་འདྲ་སོང་ཨ་ནི་ཁོ་ཚོ་ཏོག་ཙམ་མཚམས་བཞག་རེད། ད་ད་ལྟའི་མཚམས་བཞག་ཡ་རེད་དེ་ཡང་ད་ལྟའི་ཆ་ལ་ར་ཤི་ཡས་དེ་འདྲ་ཡུཀ་རེན་ལ་དམག་རྒྱག་པ་ལ་བརྟེན་བྱས་ཨ་ནི་ད་ད་ལྟའི་ཆ་ལ་ཡང་དེ་འདྲ་གི་འགྱུར་བ་ཞིག་འཇར་མ་ནི་སླེབས་ཡ་ཞིག་ཆགས་བསྡད་འདུག་རེད་བ། འོ་དེ་འདྲ་སོང་ད་དེ་རྡོག་རྡོག་བཤད་ད་ལྟ་བར་དུ་ཨ་ནི་ར་ཤི་ཡ་དང་དེ་འདྲའི་ཡུཀ་རེན་གྱི་དེ་འདྲའི་དམག་གི་གནས་སྟངས་འདྲ་བོ་ཞིག་དེ་འདྲ་ཆགས་བསྡད་འདུག་རེད་བ། དེ་བྱས་ནས་འོ་ང་མཐའ་མ་དེ་ལ་ཡང་ག་རེ་ཅིག་ལབ་སྙིང་བྲོ་སོང་ལབ་ན་ད་ལྟ་དེ་གི་ད་ལྟ་ར་ཤི་ཡའི་ནང་ལ་ཡོད་རྒྱུ་དེ་འདྲའི་ཅེ་ཅན་ལབ་མཁན་གྱི་དེ་འདྲའི་དམག་མི་ཚོགས་པ་ཞིག་འདུག་བ། ཅེ་ཅན་ཕའི་ཊར་ལབ་མཁན་རེད་བ། འོ་དེ་གི་དེ་འདྲ་འགོ་ཁྲིད་ད་ལྟ་དེ་གི་ད་ཅེ་ཅན་ཁོ་རང་ཚོ་ད་འགོ་ཁྲིད་རེད་བ། ད་ལྟ་རམ་ཛན་ག་རེ་རམ་ཛན་ཀ་ཏུ་རེ་ལབ་མཁན་ཞིག་འདུག་བ། ཁོ་གིས་ད་མདང་དགོང་དུ་པོ་ལན་ལ་རྒོལ་ནས་སྡིགས་ར་ཞེ་པོ་སྤྲད་འདུག་བ། ད་ག་རེ་ཟེར་ན་པོ་ལན་འདི་ཨ་ནི་ཁ་སང་ཉི་མ་ར་ཤི་ཡའི་ངོས་ནས་ཕྱི་ཟླ་2པའི་ཚེས་24ནས་དེ་འདྲ་ཡུཀ་རེན་ལ་བཙན་འཛུལ་བྱས་རེད་བ། ཨ་ནི་དེ་བཙན་འཛུལ་བྱས་པ་ནས་བཟུང་བྱས་ད་ལྟ་བར་དུ་ཨ་ནི་ཡུཀ་རེན་ལ་རྒྱབ་སྐྱོར་ཡག་ཤོས་བྱེད་མཁན་ཨ་ནི་གདུང་སེམས་མཉམ་སྐྱེད་ཤུགས་ཆེ་ཤོས་བྱེད་མཁན་ཨ་ནི་པོ་ལན་ཆགས་བསྡད་ཀྱི་ཡོད་རེད། དང་པོ་དེ་ལ་མཚོན་ཆ་ཡིན་ནི་ཞེ་པོ་བཏང་ན་རོགས་པ་ཞེ་པོ་བྱས་རེད་བ། ཨ་ནི་ཡུཀ་རེན་གྱི་སྐྱབས་བཅོལ་མང་ཤོས་དེ་པོ་ལན་ནང་ལེན་ཡོད་རེད་བ། འོ་དེ་འདྲ་སོང་ན་མདང་དགོང་དུ་ད་ལྟ་འདི་གི་ཅེ་ཅན་གྱི་འགོ་ཁྲིད་དེ་གིས་ཨ་ནི་པོ་ལན་ལ་སྡིགས་ར་ཤུགས་ཆེ་བོ་སྤྲད་འདུག་བ། ད་ཁྱེད་ཚོ་གི་ངོས་ནས་ཨ་ནི་ཡུཀ་རེན་ལ་སྒོ་ནས་རྒྱབ་སྐྱོར་བྱས་ཨ་ནི་ཡུཀ་རེན་ལ་དེ་འདྲའི་རོགས་པ་ཞེ་པོ་བྱས་མཚམས་མ་བཞག་པ་ན་100%ཁྱེད་ཚོ་ཏག་ཏག་སོང་ཟེར་དེ་འདྲའི་གི་སྡིགས་ར་སྤྲད་འདུག་བ། ད་ང་ཚོ་ད་ལྟའི་ཆ་ལ་ང་ཚོ་ཡུཀ་རེན་ནང་ལ་འཛིང་བསྡད་རེད། ཡུཀ་རེན་ང་ཚོ་ཏག་ཏག་བཟོ་ཚར་རྗེས་ལ་ཨ་ནི་གལ་སྲིད་ང་ཚོ་ལ་དེ་འདྲའི་ར་ཤི་ཡའི་སྲིད་འཛིན་པུ་ཏིན་ངོས་ནས་བཀའ་ཞིག་བཏང་ཡིན་ན་ཨ་ནི་ང་ཚོ་གི་ཁྱེད་ཚོ་པོ་ལན་ཏག་ཏག་བཟོ་གི་ཡིན་ཟེར་དེ་འདྲ་གི་སྡིགས་ར་བསྐུལ་བྱས་རེད་བ། ད་ཡིན་ན་དེ་ཚོ་ད་ག་སྡིགས་ར་མེད་འདུག་ལས་སླ་བོ་ཡི་ཏག་ཏག་བཟོ་དེ་གས་ཡ་མ་རེད་བ། ཨ་ནི་དམིགས་བསལ་གི་པོ་ལན་དེ་ཁོ་ནེ་ཊོ་འོག་ལ་ཡོད་པ་སོང་ཙང་ཨ་ནི་གཅིག་ཕར་འཛིང་ག་འགྲོ་ཤག་ན་ཨ་ནི་ད་ཕ་གི་ཁོ་སོ་སོ་མྱངས་འགྲོ་རིགས་ཆགས་བསྡད་ཀྱི་རེད་བ། འོ་དེ་འདྲ་སོང་ཨ་ནི་ད་ད་ལྟ་བར་དུ་ཨ་ནི་དེ་འདྲའི་ག་རེ་ཟ་ར་ཤི་ཡ་དང་ཡུཀ་རེན་གྱི་དམག་གི་གནས་སྟངས་དེ་འདྲ་ཞིག་ཆགས་བསྡད་འདུག་རེད་བ། དེ་བྱས་ན་ད་དེ་རིང་འདི་ལ་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་དེ་ཨ་ནི་ད་ལྟའི་ཆ་ལ་ད་ཨེ་ཤི་ཡའི་ཞི་བདེ་རྒྱ་མཚོ་ནང་ལ་དེ་འདྲའི་རྒྱ་ནག་དང་ཨོ་སི་ཀྲོ་ལི་ཡ་གཉིས་ཀྱི་དེ་འདྲའི་སྟོབས་ཤུགས་ཡིན་ན་རེད། ཡང་མིན་ན་ཁོ་གཉིས་ཀྱི་ཤུགས་རྐྱེན་དེ་སྤེལ་ལ་ཨ་ནི་ཁོ་གཉིས་ཕར་འགྲན་བསྡུར་བྱེད་ར་ཆགས་བསྡད་ཀྱི་རེད་བ། ད་འདི་ག་རེ་ཟེར་ན་མདང་དགོང་དུ་ད་འདི་གི་རྒྱ་ནག་གི་ཕྱི་སྲིད་བློན་ཆེན་ཝང་དབྱི་དེ་ཨ་ནི་ད་ལྟ་ཨེ་ཤི་ཡའི་ཞི་བདེ་རྒྱ་མཚོ་ནང་ཡོད་རྒྱུ་ཨ་ནི་ཞི་བདེ་རྒྱ་མཚོ་ལྷོ་མ་ནང་ལ་ད་ལྟ་ལྷོ་ཕྱོགས་ལ་ཡོད་རྒྱུ་གི་དེ་འདྲའི་རྒྱལ་ཁབ་ཆུང་ཆུང་ཡང་མིན་གླིང་ཕྲན་ཆུང་ཆུང་10ལ་འཚམས་གཟིགས་ལ་འགྲོ་ཡ་རེད་བ། ཨ་ནི་དེའི་ནང་ལ་འགྲོ་ཡི་སྐབས་སུ་ཨ་ནི་ད་ལྟ་ཝང་དབྱི་གི་ངོས་ནས་དེ་འདྲའི་ད་དེའི་ནང་ལ་ཡོད་རྒྱུ་གི་རྒྱལ་ཁབ་ཀྱི་དཔོན་རིགས་རེད། ཨ་ནི་སྲིད་བློན་དང་སྲིད་འཛིན་མང་པོ་ཞིག་ཐུག་ཡ་རེད་བ། ཨ་ནི་ཐུག་བྱས་ཨ་ནི་ད་ལན་དམིགས་ཡུལ་གཙོ་བོ་དེ་ཨ་ནི་རྒྱ་ནག་དང་དེའི་ནང་ལ་ཡོད་རྒྱུ་གི་རྒྱལ་ཁབ་ཕན་ཚུན་བར་ལ་ད་དེ་འདྲའི་དཔལ་འབྱོར་གྱི་འབྲེལ་བ་ཡག་པོ་བཞག་ཡ། ད་རྡོག་རྡོག་བཤད་པ་ཡིན་ན་ཨ་ནི་རྒྱ་ནག་གི་ངོས་ནས་པད་ཤག་བེད་སྤྱོད་བཏང་བྱས་ཨ་ནི་ཁོང་ཚོ་ལ་ཕ་གི་རྒྱ་ནག་གི་ཤུགས་རྐྱེན་ག་རེ་སླེབས་དགོས་འདུག་ཡང་མིན་ན་རྒྱ་ནག་གི་ཕ་གི་ཆབ་སྲིད་ཀྱི་དགོས་མཁོ་ཆེད་དུ་ཁོང་ཚོ་ག་འདྲ་བེད་སྤྱོད་བཏང་དགོས་འདུག་ལབ་ནས་དེ་གི་ཆེད་དུ་ཨ་ནི་ད་འགྲོ་ཡ་རེད་བ། ད་ག་རེ་ཟེར་ན་རྒྱ་ནག་གི་ད་ཆབ་སྲིད་ཀྱི་ལག་ཆ་རེད། ཡང་མིན་ན་རྒྱ་ནག་གི་དེ་འདྲའི་ཁོ་རང་ཚོ་འདི་དགོས་མཁོ་དེ་སྒྲུབ་པའི་ཆེད་དུ་གལ་ཆེ་ཤོས་ཅིག་པད་ཤག་བེད་སྤྱོད་བཏང་གི་རེད་བ། དཔེར་ན་ཨ་ཧྥེ་རི་ཀ་ལུང་པ་ནང་ལ་རྒྱ་ནག་གི་པད་ཤག་བེད་སྤྱོད་བཏང་བྱས་ག་ཚོད་ཤུགས་རྐྱེན་རྒྱ་ནག་གི་ཤུགས་རྐྱེན་ག་ཚོད་སླེབས་འདུག་ཨ་ཧྥེ་རི་ཀ་ལུང་པ་ནང་རེད་བ། ཨ་ནི་ང་ཚོ་མངོན་གསལ་དོད་པོ་གི་དཔེ་ཆ་འདྲ་བོ་དེ་ཤེས་རིག་ལྷན་ཁང་དང་ད་ག་རེ་ཟ་ང་ཚོ་སིང་ག་ལ་དང་ད་ལྟ་དེ་གི་ག་རེ་ཟ་པ་ཀི་སི་ཐན་གཉིས་ཆ་ལ་རྒྱ་ནག་གི་ཤུགས་རྐྱེན་མང་པོ་སླེབས་ཅིག་རྒྱ་ནག་གི་པད་ཤག་བེད་སྤྱོད་བཏང་གི་རེད་བ། འོ་དེ་གཅིག་པ་ནང་ལྟར་གི་ད་ལྟའི་ཆ་ལ་དེའི་རྒྱལ་ཁབ་10ནང་ལ་ད་རྒྱ་ནག་གི་ཕའི་ག་རེ་ཟ་དེ་ཤུགས་རྐྱེན་དང་ཨ་ནི་རྒྱ་ནག་གི་དེ་འདྲའི་ཆབ་སྲིད་ཀྱི་ཕའི་ད་ཁ་ལོ་དགོས་མཁོ་ཞིག་སྒྲུབ་པའི་ཆེད་དུ་ཨ་ནི་ཝང་དབྱི་དེ་ལ་འགྲོ་ཡ། ཨ་ནི་འགྲོ་ཡ་མཉམ་དུ་ད་རྡོག་རྡོག་ཅེག་བུག་ཁུར་ཡ་རེད། ཅེག་བུག་རེད་བ། ད་པད་ཤག་སྤྲད་ཡ་རེད་བ། ག་རེ་ཟེར་ན་དེའི་ནང་ལ་ཡོད་རྒྱལ་ཁབ་མང་པོ་ཞིག་ཡང་ག་ལ་གང་འཚམ་སྐྱོ་བོ་རེད་བ། ཨ་ནི་ཁོང་ཚོ་ལ་ད་དེ་པད་ཤག་དགོས་ཀྱི་ཡོད་རེད། ཨ་ནི་ད་དཔལ་འབྱོར་ཡར་རྒྱས་གཏང་དགོས་ཡ་རེད། ཨ་ནི་ཁོ་ཚོ་ནང་ལ་དེ་འདྲའི་ད་ང་ཚོ་འཛུགས་སྐྲུན་མང་པོ་ཞིག་བྱེད་དགོས་ཡ་རེད་བ། འོ་ད་དེ་བྱེད་མཁན་སུ་གཅིག་སླེབས་པ་ཡིན་ན་ཨ་ནི་ཁོང་ཚོས་ག་ལ་གང་འཚམ་ངོས་ལེན་བྱེད་རྒྱུ་ར་ཆགས་ཀྱི་ཡོད་རེད། འོ་དེ་འདྲ་སོང་ད་ལྟའི་ཆ་ལ་རྒྱ་ནག་གི་དེ་འདྲའི་གོ་སྐབས་ཤིག་མཐོང་བྱས་ཨ་ནི་རྒྱ་ནག་ཕའི་ནང་ལ་ད་འགྲོ་ཡ་ཞིག་ཆགས་བསྡད་ཀྱི་ཡོད་རེད་བ། ད་དེ་ཕའི་རྒྱ་ནག་འགྲོ་དགོས་དང་ཨ་ནི་དེ་འདྲ་གི་འགྲོ་དགོས་དམིགས་ཡུལ་དང་འཆར་གཞི་དེ་ཚོ་ཆགས་བསྡད་ཀྱི་ཡོད་རེད་བ། ད་ཕ་གིར་རྒྱ་ནག་འགྲོ་ཡ་དེ་ཨ་ནི་ཨོ་སི་ཀྲོ་ལི་ཡའི་ངོས་ནས་རྩ་བ་ཉིད་ནས་དེ་ངོས་ལེན་ཡ་མ་རེད་བ། ད་དེ་ག་རེ་ཟེར་ན། ད་དེ་གི་ལྷོ་ཞི་བདེ་རྒྱ་མཚོ་ནང་ལ་ཡོད་རྒྱུ་གི་རྒྱལ་ཁབ་10དེ་ཚོ་དང་ཨ་ནི་ཨོ་སི་ཀྲོ་ལི་ཡ་ཁོ་རང་ཉེ་བོ་ཞེ་པོ་ཆགས་དེ་རེད། རྡོག་རྡོག་ཁོ་ཚོ་ས་ཁུལ་གཅིག་ནང་ཡོད་རྒྱུ་རེད་ཆགས་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ལོ་རྒྱུས་ཐོག་ནས་ལྟ་བ་ཡིན་ན་ཨ་ནི་དེ་གི་རྒྱལ་ཁབ་དེ་ཚོ་ནང་ལ་ཨ་ནི་ཨོ་སི་ཀྲོ་ལི་ཡའི་ངོས་ནས་ཤུགས་རྐྱེན་དེ་མང་ང་དང་ཡང་མིན་ན་ཨོ་སི་ཀྲོ་ལི་ཡའི་ངོས་ནས་ཤུགས་རྐྱེན་སླེབས་དགོས་རོགས་ཅིག་ཆགས་བསྡད་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཨ་ནི་ད་ལྟའི་ཆ་ལ་ རྒྱ་ནག་གི་ཤུགས་རྐྱེན་སྤེལ་དང་རྒྱ་ནག་གི་སྟོབས་ཤུགས་སྤེལ་དེ་ཨ་ནི་ཨོ་སི་ཀྲོ་ལི་ཡའི་ངོས་ནས་བཀག་ཡ་ཡི་ཐབས་ཤེས་ཞེ་པོ་བྱེད་ཀྱི་ཡོད་རེད་བ། ད་དཔེར་ན་བཀག་ཡ་ཐབས་ཤེས་ག་འདྲ་བྱེད་ལབ་ན། ཨ་ནི་རྒྱ་ནག་གི་ཕྱི་སྲིད་བློན་ཆེན་ཝང་དབྱི་དེ་ལ་འགྲོ་བའི་མཚམས་ད་ག་རང་ལ་ཨ་ནི་དེ་འདྲ་ཨོ་སི་ཀྲོ་ལི་ཡ་གི་དེ་འདྲ་ཕྱི་སྲིད་བློན་ཆེན་གསར་པ་པེ་ནི་ཝང་ལབ་མཁན་དེ་ད་དེའི་རྒྱལ་ཁབ་དེ་ནང་འགྲོ་ཡ་ཆགས་ཀྱི་རེད། དང་པོ་དཔེར་ན་ཧྥི་ཇི་ནང་འགྲོ་གི་ཡོད་རེད་བ། འོ་དེ་འདྲ་སོང་ན་ད་ད་ལྟའི་ཆ་ལ་ཨོ་སི་ཀྲོ་ལི་ཡ་དང་རྒྱ་ནག་གཉིས་དེ་རྒྱལ་ཁབ་དང་རྒྱལ་ཁབ་ཡང་མིན་ན་ལྷོ་ཞི་བདེ་རྒྱ་མཚོ་ནང་ལ་ཁོ་གཉིས་ད་ཤུགས་རྐྱེན་སྤེལ་དང་སྟོབས་ཤུགས་སྤེལ་ལ་འགྲན་བསྡུར་བྱེད་ཀྱིན་རོ་ཅིག་ཆགས་བསྡད་ཀྱི་ཡོད་རེད་བ། ད་ག་རེ་ཟེར་ན། དཔེར་ན་ཆ་བཞག་ཡོད་ན་ད་འདི་གི་ལྷོ་ཞི་བདེ་རྒྱ་མཚོ་ནང་ལ་ཡོད་རྒྱུ་གི་རྒྱལ་ཁབ་སོ་ལོ་མོ་གླིང་ཕྲན་ལབ་མཁན་ཅིག་བ། སོ་ལོ་མོ་ཨའི་ལན་ལབ་མཁན་རེད་བ། འོ་དེ་དང་རྒྱ་ནག་གཉིས་བར་ལ་ཁ་སང་སྔོན་མ་ཁོ་ཚོ་གི་དེ་འདྲའི་བདེ་སྲུང་གི་དེ་འདྲའི་ཆིངས་བཞག་ཡིན་ལ་རེད་བ། ཨ་ནི་གལ་སྲིད་དེ་གི་བདེ་སྲུང་གི་ཆིངས་དེ་ཚགས་ཚུད་པོ་ཞེ་པོ་བྱུང་བ་ན་དེ་གི་ཐད་ཀར་རྒྱ་ནག་ལ་ཁེ་བཟང་ག་ལ་ག་རེ་ཟེར་ན་རྒྱ་ནག་གི་དམག་དཔུང་དེའི་ནང་ལ་སླེབས་ཆོག་པ་ཡི་དེ་འདྲའི་གོ་སྐབས་ཤིག་རག་གི་ཉེན་ཁ་ཡོད་རེད་ལབ་གི་རེད་བ། ཨ་ནི་གལ་སྲིད་རྒྱ་ནག་གི་དམག་དཔུང་དེའི་ནང་སླེབས་པ་ན་ཐད་ཀར་ཨོ་སི་ཀྲོ་ལི་ཡ་ལ་ད་དེ་དཀའ་ངལ་སླེབས་ཚར། སྡིགས་ར་སླེབས་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཁ་སང་སྔོན་མ་རྒྱ་ནག་དང་སོ་ལོ་མོ་ཨའི་ལན་གཉིས་བར་ལ་དེ་འདྲ་གི་བདེ་སྲུང་གི་དེ་འདྲའི་ད་ཆིངས་དེ་བཞག་ཡི་སྐབས་སུ་ཨ་ནི་ཨོ་སི་ཀྲོ་ལི་ཡ་ད་དེའི་སྐབས་སུ་ཨོ་སི་ཀྲོ་ལི་ཡ་གཞུང་དེ་ད་ལྟ་གི་གཞུང་དེ་མ་རེད། དེའི་སྐབས་སུ་སི་ཀོཊ་མོ་རི་སན་ཆགས་ཀྱི་རེད་བ། ད་སི་ཀོཊ་མོ་རི་སན་གཞུང་དེ་ཆགས་ཀྱི་རེད་བ། Liberal Party of Australia ཆགས་ཀྱི་རེད་བ། ད་དེའི་སྐབས་སུ་ད་ལྟ་གི་གཞུང་གསར་པ་དེ་གིས་ག་ཚད་ངོ་རྒོལ་བྱས་སོང་། ད་སྐྱོན་བརྗོད་ག་ཚད་བྱས་སོང་ཨོ་སི་ཀྲོ་ལི་ཡ་གཞུང་རྙིང་པ་དེ་ལ་རེད་བ། ད་ཁོང་ཚོ་ཤོར་རོ་ཡོད་རེད་བ། སྐྱོན་བརྗོད་ག་རེ་བྱས་རེད་ཟེར་ན། ད་ཨོ་སི་ཀྲོ་ལི་ཡའི་ངོས་ནས་ཕྱི་སྲིད་ཀྱི་ཆབ་སྲིད་དེ་འདྲའི་གྱོང་གུན་ཆེ་ཤོས་ད་དེ་རེད་ལབ། ད་ལྟ་སོ་ལོ་མོན་ནང་ལ་རྒྱ་ནག་གི་ཤུགས་རྐྱེན་སླེབས། ཨ་ནི་ཤུགས་རྐྱེན་སླེབས་པ་ཙམ་ཞིག་མ་ཡིན་པ་ཨ་ནི་རྒྱ་ནག་མཉམ་དུ་དེ་འདྲའི་ཆིངས་བཞག་བྱས་རྒྱ་ནག་གི་དམག་དཔུང་སླེབས་ཏེ་ཨ་ནི་ཨོ་སི་ཀྲོ་ལི་ཡའི་ངོས་ནས་དེ་འདྲའི་ཕྱི་སྲིད་ཀྱི་གྱོང་གུན་ཆེ་ཤོས་དེ་རེད་ལབ་རེད་བ། འོ་དེ་འདྲ་སོང་དེ་འདྲ་གི་ལབ་མཁན་གྱི་གཞུང་དེ་ད་ད་ལྟའི་ཆར་ཨོ་སི་ཀྲོ་ལི་ཡའི་ནང་སླེབས་ཏེ་གཞུང་གསར་པ་དེ་ཆགས་ཀྱི་རེད་བ། འོ་དེ་འདྲ་སོང་ད་ལྟའི་ཆར་ལ་ཁོང་ཚོ་ངོས་ནས་རྒྱ་ནག་གི་སྟོབས་ཤུགས་དང་ཨ་ནི་རྒྱ་ནག་གི་ཤུགས་རྐྱེན་དེ་བཀག་ཡ་ཆེད་དུ་ཨ་ནི་པེ་ནི་ཝང་ལབ་མཁན་དེ་ད་ལྟའི་ཆར་ལ་ད་འདི་རྒྱལ་ཁབ་དེ་ནང་འགྲོ་ཡ་ཅིག་ཆགས་བསྡད་ཀྱི་ཡོད་རེད་བ། ད་སྤྱིར་བཏང་ཨོ་སི་ཀྲོ་ལི་ཡའི་ངོས་ནས་ད་སྐད་ཆ་ཡིན་ན་རེད། ཡང་མིན་ན་ཌི་པི་ལོ་མ་སི་ལབ་དགོས་རེད་བ། གལ་ཆེ་ཆེ་སྐད་ཆ་ག་རེ་བཤད་ལབ་ན། ཨ་ནི་དེ་རྒྱལ་ཁབ་ཚོའི་ནང་ལ་སུ་གང་ཅིག་དེ་འདྲའི་ནང་སྲིད་རེད། ཨ་ནི་ཁོང་ཚོ་གི་དེ་འདྲའི་ད་ཐག་གཅོད་གལ་ཆེ་ཤོས་རེད་ཡ་རོ། ད་ང་ཚོ་ནང་སྲིད་དང་ཨ་ནི་ཡང་མིན་ན་ཁོང་ཚོ་གི་དེ་འདྲའི་ད་ས་མཚམས་ཀྱི་དཀའ་ངལ་ཅིག་ས་མཚམས་ཀྱི་དབྱེ་བ་ཅིག་རེད་བ། དེ་ཚོ་ལ་ང་ཚོ་ཨོ་སི་ཀྲོ་ལི་ཡའི་ངོས་ནས་ཇུས་གཏོགས་རྩ་བ་ཉིད་ནས་བྱེད་ཀྱི་མེད། ད་དེ་ཚོ་མི་སོ་སོ་རྒྱལ་ཁབ་རང་གི་ཐོབ་ཐང་རེད། ཨ་ནི་སོ་སོ་རྒྱལ་ཁབ་ཁོ་རང་བཙན་རྒྱལ་ཁབ་ཡིན་པ་སོ་སོ་ག་རེ་བྱེད་ཀྱི་རེད། དེ་ཚོ་ལ་ང་ཚོ་གལ་དེ་རེད་ག་རེ་ཇུས་གཏོགས་བྱས་སོང་ང་ཚོ་སླེབས་མེད། ང་ཚོ་དེ་ལ་ཡོང་བ་དེ་ཨ་ནི་ཨོ་སི་ཀྲོ་ལི་ཡ་དང་ཨ་ནི་དེའི་རྒྱལ་ཁབ་ཚོའི་བར་ལ་ཕན་ཚུན་ཐོག་དཔལ་འབྱོར་དང་དེ་ཚོ་གི་ཡར་རྒྱས་ག་རེ་བཏང་ཞིག་སླེབས་ཡོད་དེ་རེད་སྐད་ཆ་དེ་བཤད་ཡོད་རེད་བ། ད་དེ་གི་ཤུགས་ལ་ཨོ་སི་ཀྲོ་ལི་ཡའི་སྐད་ཆ་དེ་སུ་ལ་ཕར་རྒྱག་གི་ལབ་ན་ཨ་ནི་རྒྱ་ནག་ལ་རྒྱག་གི་ཡོད་རེད་བ། རྒྱ་ནག་དེ་འདྲ་ཞིག་ད་རྒྱལ་ཁབ་ཞིག་ནང་ལ་དེ་འདྲའི་དཔལ་འབྱོར་གྱི་རོགས་པ་བྱས་ཨ་ནི་དེ་འདྲའི་འཛུགས་སྐྲུན་བྱེད་ག་སླེབས་པ་ཡིན་ན་ཨ་ནི་མཐའ་མ་དེ་ལ་རྒྱ་ནག་གིས་ག་རེ་བྱེད་ཐབས་ཤེས་བྱེད་རེད་ཟེར་ན་ཨ་ནི་དེ་རྒྱལ་ཁབ་དེ་གི་ནང་སྲིད་ལ་ཐེ་བྱུས་བྱེད། ཡང་མིན་ན་དེ་གི་རྒྱལ་ཁབ་དེ་གི་དེ་འདྲའི་ས་ཆ་ཁ་ཤས་ཤིག་འཕྲོག་ཡ་ཐབས་ཤེས་ཞེ་པོ་བྱེད་ཀྱི་ཡོད་རེད་བ། ད་དེ་བྱེད་ཀྱི་ཡོད་པ་དང་ད་ག་སེ་ང་ཚོ་འུར་རྒྱབ་རྒྱུ་དེར་གལ་མ་རེད། ད་དེ་ང་ཚོ་ལ་དཔེ་ཆ་བསྟན་ཡ་ཡོད་རེད་བ། ད་དཔེར་ན་ཆ་བཞག་ན་རྒྱ་ནག་གི་ནང་སྲིད་ལ་ཐེ་བྱུས་བྱེད་ཀྱི་མེད་དེ་ཨ་ནི་ནེ་པཱལ་ལ་ཅིག་ལྟ་དང་ནེ་པཱལ་ནང་ལ། སྔོན་མ་ཀེ་པི་ཤར་མ་ཨོ་ལི་དང་ཨ་ནི་ཀེ་པི་ཤར་མ་ཨོ་ལི་གི་དེ་འདྲའི་ཕར་ཕྱོགས་ད་ཆབ་སྲིད་ཚོགས་པ་གཞན་པ་མཉམ་འཁྲུག་ཡི་སྐབས་སུ་ཨ་ནི་རྒྱ་ནག་གི་དཔེ་དེ་འདྲའི་ད་ཕ་གི་ནང་ལ་ཡོད་རྒྱུ་གི་གང་ལྟར་དེ་གཞུང་ཚབ་དེ་ཀེ་པི་ཤར་མ་ཨོ་ལི་ཚང་མ་ཐུག་བྱས་སྐད་ཆ་བཤད་ལི་ཡ་ད་དེ་འདྲའི་ཤུགས་ཆེ་བོ་ལི་ཡ་ད། ཀེ་པི་ཤར་མ་ཨོ་ལི་དང་ཁོ་ཚོ་ཕར་ཚུར་འཁྲུག་རྒྱུ་དེ་ཁོ་ཚོ་ནང་སྲིད་མེད་འདུག་ཨ་ནི་རྒྱ་ནག་ག་རེ་འབྲེལ་བ་ཡོད་རེད་ཕེ། ད་ཡིན་ན་རྒྱ་ནག་ཁོ་རང་གི་དེ་འདྲའི་ཆབ་སྲིད་ཀྱི་འགྲོ་སྟངས་དང་ཨ་ནི་རྒྱ་ནག་གི་ཆབ་སྲིད་འགྲོ་སྟངས་དེ་ལ་གཞི་བཞག་བྱས་ཨ་ནི་ནེ་པཱལ་ནང་ལ་གཞུང་ག་འདྲ་ཅིག་དགོས་ཡོད་མེད་དེ་རྒྱ་ནག་གནད་འགག་ཆེ་ཡོད་སོང་ཙང་ཨ་ནི་རྒྱ་ནག་གི་གཞུང་ཚབ་ཀྱི་ཐད་ཀར་དེ་འདྲ་ནེ་པཱལ་གྱི་དེ་འདྲའི་ད་སྲིད་བློན་དང་དེ་ཚོ་ནང་ལ་ཐེ་བྱུས་དང་ཐུག་ཡ་ཆགས་དེ་རེད་བ། ད་དེ་ད་དཔེ་ཆ་ཆུང་ཆུང་ཅིག་རེད་བ། ཨ་ནི་ཨ་ཧྥེ་རི་ཀ་ལུང་པ་ནང་ལ་རྒྱ་ནག་གིས་ག་ཚོད་ཐེ་བྱུས་བྱས་འདུག་ཁོ་ཚོ་གི་ནང་སྲིད་ལ་རེད་བ། ཨ་ནི་ང་ཚོ་གི་ངོས་ནས་ཁྱེད་ཚོ་ཨ་ཧྥེ་རི་ཀ་ལུང་པ་ཁྱེད་ཚོ་ནང་ལ་ད་ཟམ་པ་དེ་འདྲ་རྒྱག་དགོས། ཨ་ནི་མེ་འཁོར་ལྕགས་ལམ་རྒྱག་དགོས། དེ་རྒྱག་པ་ལ་དཔེ་ཡོད། ཨ་ནི་ཁྱེད་ཚོ་ངོས་ནས་དེ་འདྲ་གི་ཆབ་སྲིད་ཀྱི་འགན་ཁུར་ཞིག་ང་ཚོ་ལ་བྱེད་དགོས་རེད། ཨ་ནི་ཡང་མིན་ན་མཉམ་འབྲེལ་རྒྱལ་ཚོགས་ནང་ང་ཚོ་ལ་འོས་ཤོག་བླུག་དགོས་ཟེར་ནས་ལབ་ཀྱི་ཡོད་རེད་བ། དེ་འདྲ་ཡི་ད་ནང་སྲིད་ལ་ཐེ་བྱུས་མང་པོ་བྱས་ཏེ་ཆགས་ཀྱི་རེད་བ། ཨ་ནི་ད་དེ་རིང་ས་ཆ་ཤོར་བསྡད་རེད་བ། དེ་ཤྲི་ལི་ལང་ཀ་ལ་ལྟ་དང་རེད་བ། ཤྲི་ལི་ལང་ཀ་དང་རྒྱ་ནག་གཉིས་བར་ལ་དེ་འདྲའི་ཚོང་གི་འབྲེལ་བ། ད་དེ་ཚོ་ཚོང་གི་འབྲེལ་བ་ལབ་པ་ཕྱིན་མ་གཏོགས་ཨ་ནི་རྒྱ་ནག་གི་ངོས་ནས་ཤྲི་ལི་ལང་ཀ་ལ་པེ་ཤག་བུ་ལོན་ཞེ་པོ་བཏང་རེད་བ། ཨ་ནི་མཐའ་མ་དེ་ལ་བུ་ལོན་དེ་ཚོ་ཤྲི་ལི་ལང་ཀ་གིས་སྤྲད་ཐུབ་ཡས་ཀྱི་ད་དེ་ཕེ་ཡག་མ་བསམ་པའི་ཡུལ་ཁོ་རང་རེད་བ། ད་སྤྲད་ཐུབ་ཡས་ཀྱི་ད་ཕེ་གོ་སྐབས་ཁོ་ན་ཡག་མ་རེད་བ། འོ་དེ་འདྲ་སོང་ཙང་མཐའ་མ་དེ་ལ་ཤྲི་ལི་ལང་ཀ་གི་གྲུ་ཁ་གལ་ཆེ་བོ་པོར་གལ་ཆེ་བོ་ཧམ་བན་ཊོ་ཊ་པོར་ལབ་མཁན་དེ་རྒྱ་ནག་ལ་ལོ་99ཤོར་ད། ད་འགྲིག་གི་རེད་ལབ། ད་ཤྲི་ལི་ལང་ཀ་ང་ན་ང་ཚོ་ལ་བུ་ལོན་སྤྲད་མ་ཐུབ་ན་ང་ཚོ་ལ་གལ་མི་འདུག་ཁྱེད་ཚོ་གི་གྲུ་ཁ་དེ་ང་ཚོ་ལོ་99སྤྲད་ཤོག་ལབ། ད་དེ་ཤྲི་ལི་ལང་ཀ་མ་སྤྲད་རང་འདྲ་ཆགས་རེད་བ། ད་ད་ལྟའི་ཆ་ལ་དེ་གི་གྲུ་ཁ་དེ་ཡི་གེ་ཤྲི་ལི་ལང་ཀ་ནང་ཡོད་རེད་ད་རེད་བ། ཡིན་ན་དེ་གི་སྟངས་འཛིན་ཚང་མ་རྒྱ་ནག་བྱེད་ཡོད། ཨ་ནི་དེ་ནང་ལ་ཚོང་གི་ལས་ཀ་ཨ་ནི་ཕ་གི་ནང་ལ་དམག་གི་ལས་ཀ་ག་རེ་བྱེད་མིན་ཚང་མ་རྒྱ་ནག་ལ་ཐོབ་ཐང་ཡོད་རེད་བ། འོ་དེ་འདྲ་བོ་ཞིག་ང་ཚོ་ཨོ་སི་ཀྲོ་ལི་ཡའི་ངོས་ནས་བྱེད་ཆེད་དུ་སླེབས་མེད་ད། ད་ལྟ་དེ་རྒྱལ་ཁབ་ཆེད་དུ་ལབ་ཀྱི་ཡ་རྡོག་རྡོག་བཤད་ན་ཨ་ནི་ཨོ་སི་ཀྲོ་ལི་ཡ་ད་ག་རེ་བསྟན་རེད་ཟེར་ན་ཨ་ནི་ཁྱེད་ཚོ་ཞེ་པོ་ཞིག་རྒྱ་ནག་མཉམ་དུ་ཉེ་བོ་བྱས་ཨ་ནི་འདྲ་མ་འདྲ་བྱས་པ་ན་མ་འོངས་པ་དཀའ་ངལ་དེ་འཕྲད་ཀྱི་རེད་དེ་འདྲ་གི་བརྡ་བཏང་ཡ་ཆེད་དུ་ད་དེ་ ཨོ་སི་ཀྲི་ལི་ཡ་ངོས་ནས་ལབ་བྱས་རེད་བ། ད་ཡིན་ན་ཡང་གང་ལྟར་དེའི་ནང་ལ་ཡོད་རྒྱུ་གི་རྒྱལ་ཁབ་10་དེ་ཚོ་ལ་ད་ལྟ་ངས་ལ་བཤད་ནང་ལྟར་གྱི་རྒྱལ་དེ་པེ་ཤ་དགོས་ཀྱི་ཡོད་རེད། ཨ་ནི་ཁོང་ཚོ་གི་དཔལ་འབྱོར་ཡར་རྒྱས་གཏང་དགོས་རེད། ཨ་ནི་ཁོང་ཚོ་གི་མི་མང་གི་འཚོ་བ་དེ་ཡར་རྒྱས་གཏང་དགོས་ཡ། ད་ཐོག་ཐོག་བཤད་ན་ད་དེ་རྒྱལ་ཁབ་ཚང་མ་དགོས་མཁོ་གཅིག་པ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཁོང་ཚོ་ལ་པེ་ཤ་དགོས་དང་ཨ་ནི་དཔལ་འབྱོར་ཡར་རྒྱས་བཏང་ཨ་ནི་ཁོང་ཚོ་མི་མང་གི་འཚོ་བ་ཡར་རྒྱས་བཏང་དེ་ད་གང་ལྟར་ལོ་རྒྱུས་ཀྱི་ནང་ལ་ཨོ་སི་ཀྲི་ལི་ཡ་ཞེ་དྲག་ཅིག་བྱེད་ཐུབ་ཡོད་མ་རེད། ད་འདི་ག་རེ་ཟེར་གྱི་ལབ་ཡིན་པ། ད་ལོ་རྒྱུས་ཀྱི་སྒང་ནས་ལྟ་བ་ཡིན་ན་ཨ་ནི་དེ་གི་གླིང་ཕྲན་ཆུང་ཆུང་ཡང་མིན་དེ་རྒྱལ་ཁབ་ཚོ་ལ་ཤུགས་རྐྱེན་ཤུགས་ཆེ་འགྲོ་བཏང་ཐུབ་མཁན་རེད་བ། ད་ནི་དེ་ཤུགས་རྐྱེན་སླེབས་དགོས་མཁན་རེད། ད་ནི་ཨོ་སི་ཀྲི་ལི་ཡ་ཆགས་ཀྱི་ལབ་ཡིན་པ། ག་རེ་ཟེར་ན་ཨོ་སི་ཀྲི་ལི་ཡ་ཁོང་ཚོ་ས་ཁུལ་གཅིག་སྒང་ལ་ཡར་ཨ་ནི་དམིགས་བསལ་ཨོ་སི་ཀྲི་ལི་ཡ་ནི་དེ་ཡར་རྒྱས་ཞེ་པོ་རེད་བ། འོ་དེ་འདྲ་སོང་ཨ་ནི་ད་ལྟ་བར་དུ་གང་ལྟར་ཨོ་སི་ཀྲི་ལི་ཡ་ངོས་ནས་ཞེ་པོ་ཅིག་བྱེད་ཐུབ་ཡོད་མ་རེད་ལབ་རེད་བ། བྱེད་མ་ཐུབ་པ་ལ་བརྟེན་བྱས་ཨ་ནི་ད་ལྟའི་ཆ་ལ་དེ་གི་གོ་སྐབས་དེ་རྒྱ་ནག་ངོས་ནས་ཟིན་ཡའི་ཐབས་ཤེས་བྱེད་ཀྱི་ཡོད་རེད་བ། ད་ཡིན་ན་གང་ལྟར། རྗེས་ལ་ཨོ་སི་ཀྲི་ལི་ཡ་དང་རྒྱ་ནག་ཁོ་གཉིས་སུ་གང་གི་ཤུགས་རྐྱེན་དེ་མང་ང་འགྲོ་ཡི་འདུག་ཨ་ནི་སུ་གཅིག་གིས་ཕ་གིའི་ད་ག་ལ་ང་ཚོ་གི་ཁོ་ཚོ་ལ་འབྲེལ་བ་ཡག་ག་བཞག་ཐུབ་ཡི་འདུག་ལབ་ནི་ང་ཚོ་རྗེས་ལ་ལྟ་ཡ་ཅིག་ཆགས་བསྡད་འདུག་རེད་བ། ད་ཡིན་ན་ཡང་ང་ཚོ་གལ་ཆེ་བོ་ཅིག་ག་རེ་གོ་སོང་ལབ་ནི་ད་ལྟ་འདི་གི་ལྷོ་ཞི་བདེ་རྒྱ་མཚོ་ནང་ལ་ཡོད་རྒྱུ་གི་ཡང་དེ་འདྲ་གླིང་ཕྲན་ཡང་མིན་ན་རྒྱལ་ཁབ་ཆུང་ཆུང་གལ་ཆེ་བོ་ཧྥི་ཇི་ལབ་མཁན་ཞིག་ཡོད་རེད་བ། དེ་ཡང་གལ་ཆེ་བོ་ཆགས་ཀྱི་རེད་བ། ད་ཧྥི་ཇི་ལབ་མཁན་དེ་ཏོག་ཙམ་ཡང་ཨོ་སི་ཀྲི་ལི་ཡ་ཉེ་བོ་ཡང་མིན་ན་ཨ་རི་ཕྱོགས་ལ་ཏོག་ཙམ་ཉེ་བོ་ཡོད་རྒྱུ་རེད་ཆགས་བསྡད་འདུག་རེད་བ། ད་དེ་ག་རེ་ལབ་ན་ཁ་སང་སྔོན་མ་ངས་བརྙན་ཐུང་88་89་དེ་ནང་ལབ་ཡིན་པ། དེ་འདྲའི་ཨ་རིའི་སྲིད་འཛིན་བྷའི་ཌེན་གྱི་ངོས་ནས་ད་ལན་ད་ལྟ་ཨེ་ཤི་ཡའི་ནང་ལ་ཤར་ཨེ་ཤི་ཡའི་ནང་འཚམས་གཟིགས་དེ་དང་མཉམ་དུ་ཨ་ནི་ཕ་གིའི་དེ་འདྲའི་དཔལ་འབྱོར་གྱི་ཚོགས་པ་གལ་ཆེ་བོ་ཞིག་སྒོ་འབྱེད་བྱས་ལབ་ཡིན་པ། Indo-Pacific Economic Forum ལབ་མཁན་ཞིག་སྒོ་ཕྱེ་ལབ་ཡིན་པ་རེད་བ། ད་དཔེར་ན་འདི་སྒོ་ཕྱེ་མཁན་དང་དེ་གི་ཚོགས་པ་ད་བཙུགས་མཁན་རེད་བ། དེ་ཨ་ནི་ཨ་རི་ཁོ་རང་བྱས་ཨ་ནི་ད་ལྟ་ལྷོ་ཀོ་རི་ཡ་དང་ད་ལྟ་འཇར་པན་གཉིས་ཆགས་ཀྱི་རེད་བ། ད་དེ་ཨ་རི་གི་མཐུན་ཕྱོགས་རྒྱལ་ཁབ་དང་ཨ་ནི་ཨ་རི་གི་ལོ་རྒྱུས་ཀྱི་ཆིངས་ཡིག་བཞག་རྒྱུ་རྒྱལ་ཁབ་ཆགས་ཀྱི་རེད་བ། ཨ་ནི་དེ་མཉམ་དུ་ཚོགས་མི་དཔེར་ན་ཆ་བཞག་ན་ད་དེ་གི་ཝེ་ཏི་ནམ་འདྲ་བོ་དང་ཧྥི་ལི་པིན་འདྲ་བོ་ཐའི་ལེན་འདྲ་བོ་དང་ཨ་ནི་ཨོ་སི་ཀྲི་ལི་ཡ་མང་པོ་ཆགས་བསྡད་ཀྱི་རེད་བ། འོ་དེ་གི་ཚོགས་པ་ནང་ལ་ད་ད་ལྟའི་ཆ་ལ་ཧྥི་ཇི་ལབ་མཁན་དེ་འཛུལ་མཁན་དང་པོ་ཆགས་དེ་ས་ཁུལ་ནང་ལ་རེད་བ། འོ་དེ་འདྲ་སོང་ཡང་དེ་ཏོག་ཙམ་ད་མ་སོང་ན་ཡག་གི་ཕྱོགས་ལ་འགྲོ་གི་ཡོད་ད་ཅིག་ཤུགས་དྲག་ཅིག་རེད་བ། ད་ཡིན་ན་གང་ལྟར་རྗེས་ལ་ཕ་གིའི་གནས་ཚུལ་དང་ཨ་ནི་གནས་ཚུལ་གསར་བ་འགྱུར་བ་གསར་བ་ག་རེ་སླེབས་ཀྱི་མེད་ད་ང་ཚོ་ཡང་སང་ཉིན་གནངས་ཉིན་གྱི་དེ་འདྲའི་འཕོ་འགྱུར་ལ་བལྟས་ནས་ཅིག་བྱས་ཆགས་ཀྱི་རེད་བ། འོ་ལགས་སོ། ཨ་ནི་ད་ངས་དེ་རིང་འདི་ལ་མཚམས་བཞག་ཡང་ཏོག་ཙམ་རིང་དྲགས་འདུག་ཡང་སང་ཉིན་གནངས་ཉིན་དེ་ཚོ་དེ་འདྲའི་ད་ར་ཤི་ཡ་དང་ཡུཀ་རེན་གྱི་དེ་འདྲའི་དམག་གི་འགྱུར་བ་ཡིན་ན་ར་ཡང་མིན་ན་སྤྱིར་བཏང་གི་འཛམ་གླིང་ཁྱོན་ཡོངས་ཀྱི་དེ་འདྲའི་ཆབ་སྲིད་ཀྱི་འགྱུར་བ་གང་ལ་གི་བརྙན་ཐུང་གང་མང་མང་བཟོ་ཡ་ཡིན། ཨ་ནི་ཚང་མ་ཡིས་གཟིགས་རོགས་གྱིས། ལགས་སོ། ཐུགས་རྗེ་གནང་། ངས་དེ་རིང་འདི་ལ་མཚམས་བཞག་ཨ་ནི་ཚང་མ་ལྕགས་པོ་གྱིས། ལགས་སོ། ཐུགས་རྗེ་གནང་།